བཟོ་ན་ཡག་པོ་རེད་ཟེར་ས་རེད། བོད་ཀྱི་རིག་གནས་ཀྱི་ཐད་ལ་ཁྱོད་ཀྱིས་ག་འདྲ་བྲིས་འདུག་ས་རེད། ལགས་སེ། ད་སྒོམ་རྒྱག་ཅིག་ད་ངས་ཨང་དང་པོ་དེ་གི་ཁྱབ་བསྒྲགས་བྱེད་ཀྱི་དེ་ཡིན། སྒོམ་རྒྱབ་ཀྱི་ད་སྒོམ་རྒྱབ་ཟེར་ན་ཨ་ཆོ་རང་ཁུར་གི་མི་ཕལ་བ་ཟིན་སོང་ན་ཚོ་ཅིག་གི་ཚབས་ཆེན་པོར་སྒོམ་ཐུབ་ཀྱི་མ་རེད་ན། ཡིན་ནའང་དུ་མ་ཐུབ་རུང་ད་ཅིག་འདང་མི་རྒྱག་དབེན་ས་ན་སོང་ནི་རེད། དེ་རིང་ད་ཅིག་ཨ་ཆ་སྐར་མ་5་བར་སྒོམ་རྒྱག་ཅིག་ར་དེ་ན་འདུག་ཨ་རེད། དེ་རིང་སོང་ནས་ན་དེའི་ཐོག་ནས་ཕན་ཐོགས་ཆེན་པོ་ཡོད་གི། དེ་སྣ་ཁ་གཅིག་ཡིན། གཉིས་པ་ད་དེ་གི་ཚིག་མཛོད་ཀྱི་ཐོག་ནས་ཁྱོད་ཟེར་གི་འདུག་གི། ད་དེའི་དྲི་བ་དེ་ཡག་ཧ་ཡག་ཧ་ཚོ་གོ་མ་སོང་། དེའི་ཐོག་ནས་ད་ཅིག་བོད་པ་ཆ་ཕན་ཐོགས་ཆེ་འདྲ་གི་ཟེར་ནི་རེད། སེམས་མེད། དེ་འདི་འདྲ་ཟེར་ཡིན་ལ། ད་ལྟ་APP མང་པོ་འདུག་བ་ལ། མཁན་པོ་ཚང་གི་མཛད་དགའ་ཚོ་ཅན། དེ་སྤྱི་ཚོགས་ལ་མང་པོ་ཅིག་བཀོལ་སྤྱོད་བཟོ་གི་མི་འདུག་དེ་མི་རེ་རེ་གི་ཁ་པར་ནང་ལ་ངེས་པར་དུ་ཡོད་དགོས་ས་རེད་དྲན་གི་འདུག་ལགས་སོ་ལགས་སོ། འོ་རེད་དེ་རེད་དེ་རེད། ངས་རྟག་པར་ད་ལྟ་དབྱིན་ཇི་བཟང་རྒྱུ་རྒྱ་ཡིག་བཟང་རྒྱུ་དེ་འདྲ་ཡིན་འདུག་ཁོ་ཚོ་གློག་བརྙན་ཐུང་ཐུང་འདྲ་མངགས་དུས་དེ་གི་ནང་ཚང་མ་ཆ་འགྲིག་པོ་དྲང་མོ་འདུག་ལ། ཨ་རེད་རེད་རེད། ལགས་སོ་ལགས་སོ། ཚིག་དེ་དྲང་མོ་རེད་འདུག་དེ་མི་རེ་རེ་གི་ཕར་ལས་བྱས་ན་ཡག་པོ་འདུག་དྲན་སོང་། ལགས་སོ་ལགས་སོ། བཀའ་དྲིན། ད་རུང་ང་དྲི་བ་གཅིག་ཡོད། ངེད་ཚོ་ད་བོད་རིགས་ལའང་དེ་འདྲ་ཐེབས་རྩ་ཚོགས་པ་ཟེར་ནས་མང་པོ་འདུག་བ་ལ། ཁོ་ཚོ་གི་ཇོ་བོ་རིན་པོ་ག་རེ་ཟེར་གི་རེད་གི། ནད་པ་ཐམས་ཅད་རོགས་སྐྱོར་ཡིན་ཟེར། དེ་ན་བྱུང་བ་ལ་ནད་པ་ཚོ་ཨུ་ཡུ་ལྟ་ཆེན་པོ་འདྲ་ཞིག་ཅིག་སློབ་གསོ་འདྲ་ཞིག་གཏོང་གི་འདུག་མ་གཏོགས། བདེ་སྲུང་གི་ཐད་ནས་ཁྱེད་ཀྱི་ལས་ཀ་ལས་ཟེར་འདྲ། རླུང་མ་ཡ་ཁོ་རླུང་ར་ཆུ་མ་ཡ་ཁོ་ཆུ་ར་ཟེར་འདྲ། དང་ནི་ད་ངས་དེ་ས་ཉེ་ས་མ་རེད། དཔེ་བཏང་འདྲ་བྱས་ན་གད་སྙིགས་ཀྱི་རེད། གོང་ལྟ་བདེ་པོ་བྱས་གཏོང་སྔ་ལོ་ཅན་པོ་དེང་སང་མ་ནི། འཐུང་ཆ་གི་ཅན་ནི་ད་ལྟ་ཚོས་ཀྱི་འདྲ་མི་འདྲ་ཅན་པོ། དེ་སོགས་ཀྱི་ཐོག་ནས་མང་དུ་མ་ཟ་ཟེར་མང་པོ་མི་འདུག་བ་ལ། ད་སྨན་ཁང་དུ་ཚུར་འདྲ་བཙལ་ཚར་གོ་སྨན་ཁང་ནང་ནས་ད། སྨན་ཡག་ཐོག་སོ་སྤྲད་རུང་འདྲ་བཟོ་ད་དེ་སོ་བཟོ་ཚར་གོ་ཀླད་པ་མེད་ལ་སློབ་གསོ་མེད་ལ་ལས་ཀ་ལས་རེད་འདུག་ད་དེ་སོགས་ཀྱི་ཐོག་ནས་ཅི་འདྲ་གང་འདྲ་ཤུགས་རྐྱེན་སྤྲད་དགོས་ས་རེད། ང་དཔེ་ཧ་ལས་པ་དགའ་སོང་། ད་ག་ཁྱེད་ཤུགས་རྐྱེན་གཞི་ནས་འབག་གི་འདུག་བ་ལ། ཁྱེད་ལྟ་བུ་འདྲ་ཡོད་གི་རེད་ཡ། སྤྱི་ཚོགས་ནང་ཇོ་རིན་པོ་རེད་ངོ་མ་ཟེར། ཟིམ་ད་ག་འབག་འདི་མི་ཐོན་གྱི་ཁྲམ་པ་བྱུང་བ་རེད། ཕྱི་ནང་མེད་ལེ། ངོ་ཚ་མེད་ལེ། འགན་ཁུར་མེད་ལེ། ཐད་རྫས་ཅི་ཞིག་ནས་ན་ཇོ་རིན་པོ་ཁོ་ཚོ་འགན་ཁུར་རྩ་བ་ཉན་ནི་མི་འདུག་ཡ། དེ་འདྲ་ཞིག་མང་ཚོགས་འདི་མུ་མཐུད་དུ་ཅིག་འགྲོ་སོང་བ་ཡིན་ན། དཔེ་ཧ་ལས་པ། སེམས་སྐྱོ་པོ་ཞིག་ཆགས་ཀྱི་འདུག་དཔེ་བཏང་འདྲ་བྱས་ན་མེ་ཏྲ་ཚེ་རིང་སུ་འགྲོ་ལྟ་བུ་ཁྱེད་ལྟ་བུ་མེ་ཏྲ་ཚེ་རིང་སུ་འགྲོ་འདྲ་བྱས་ན་ང་ལོ་གཉིས་སུ་སྔན་དོ་སྣང་ཡོད། དེ་ཁྱེད་ལྟ་བུ་འདྲ་བྱས་ན། དང་པོ་སྐད་འདྲི་བ་བཟོ་གི་བུ་མོ་མཛེས་པོ་ཅིག་འདུག་དྲན་སོང་། དེ་མི་སུ་མི་སུ་སློབ་སྦྱོང་མང་པོ་ཞིག་རག་སོང་། གང་ལྟར་ཀྱང་ཁ་ཁྱེད་ཀྱི་ལོ་ནི་སློབ་སྦྱོང་མང་པོ་ཞིག་རག་གི་འདུག་ངོ་མ་ཟེར་ཡིན་གོ། དེ་ནི་ང་ཚོ་གི་འགན་ཁུར་ཡོད་པ་ཁྱེད་ལྟ་བུ་གང་མང་ཞིག་འཕེལ་རྒྱས་འགྲོ་དགོས་ས་རེད་དྲན་འདུག་གཞན་པ་ལ་འགན་ཁུར་མེད་ལུགས་ཀྱིས་ཇོ་རིན་པོ་ད་ག་དྲ་ཐོག་ཐད་གཏོང་བཟོ་མི་ཚང་མ་བསྟན་པ་ནོར་དགོས་ས་རེད། མེད་དགོས་ས་རེད། རྩ་བ་ཉིད་ནས་ཇོ་རིན་པོ་མེད་དགོས་ས་རེད། ངོ་མ་ཟེར། འཛམ་ཁོ་ཚོ་དེ་འདྲ་ད་ཆ་སྐྱེས་ཚང་དེ་ན་ང་ཚོ་བོད་ཀྱི་མི་རིགས་འདི་ལ་ཤུགས་རྐྱེན་བཙོག་པ་ཞིག་བཞག་ས་རེད། བོད་ཀྱི་རིག་གནས་འདི་ལ་ཤུགས་རྐྱེན་བཙོག་པ་ཞིག་བཞག་ས་རེད། གང་ལྟར་ཀྱང་གི་ཁྱེད་རང་ལྟ་བུ་འདྲ་ཞིག་ཁྱེད་ཚོ་ལྟ་བུ་འདྲ་ཞིག་ཡག་འཕར་བ་ཡིན་ན་རེ་བ་འདུག་ངོ་མ་འདུག་འཛམ་ད་ཁྱོད་ལྟོས་དང་ཧ་ལམ། གང་ལྟར་ཀྱང་གི་མདའ་ཡོང་ཟེར་གྱི་དེ། ཐད་གཏོང་ནག་པོ་གི་ནང་ལྟ་འདི་མི་ཚང་མ་མི་ཞིག་མེད་བྱུང་བ་རེད་ཟེར་ན་ངས་སྡོམ་ཚིག་འགོད་ཐུབ། 100%། 100%གི་ནང་95%དེ། དེ་མདའ་ཡོང་དེ་མ་གཞི་བོད་མི་རིགས་ཀྱི་གཤིས་ཀ་དང་མཐུན་ལུགས་ཀྱི་དེ་APP ཞིག་རེད་མི་འདུག་ལ། ང་རང་ཚོ་གི་ག་རེ་ཤོད་ན་ཆོག་གི་འདུག་བ་ལ། ངེས་པར་དུ་མདའ་ཡོང་ཤོད་དགོས་རིགས་རྒྱུ་མཚན་མི་འདུག་ཡ། གང་ལྟར་ཀྱང་གི་ག་རེ་ཟེར་གི་རེད། ཁྱེད་ལྟ་བུ་འདྲ་ཞིག་མུ་མཐུད་ནས་མུ་མཐུད་དུ་དུ་སོང་འདྲ་ཡོད་དགོས་ས་རེད་དྲན་འདུག་འགན་ཁུར་མེད་ལུགས་འགན་ཁུར་མེད་ལུགས་ཀྱི་ཐད་རྫས་ལེན་དུ་མི་ཐོན་ཆེད་བསྟན་པ་ནོར་འགྲོ་དགོས་ས་རེད། རྩ་བ་རྡོ་རྗེ་གདན་ནས་མེད་འགྲོ་དགོས་ས་རེད་དྲན་འདུག་དེ་འདྲ་རེད་འདུག་ལ། དེ་ད་ལྟ་ངས་དྲི་བ་བཟོ་རྒྱུ་དེ་ད་ལྟ་ཁ་ཤས་ང་ཚོ་དེ་འདྲ་འདུག་བ་ལ། ད་ཐེབས་རྩ་ཚོགས་པ་ཡིན་ཟེར་ནད་ན་ཚ་གི་ནང་དེ་རོགས་སྐྱོར་དྲང་བཟོ་གི་འདུག་མ་གཏོགས་ཁོ་ཚོ་ནད་མ་ན་གང་ད་དུ་སོང་མ་ཐུབ་མ་ཟ་བཟོ་འདུག་མང་པོ་མི་འདུག་ལ། དུ་སོང་གནད་འགག་ག་རེ་འདྲ་བྱེད་གི་རེད། ཡང་མིན་ན་བོད་མི་རིགས་ཀྱི་རང་གཤིས་རེད་དང་ཡང་མིན་ན་ག་རེ་རེད་དེ་ཅིག་ཤོད་རྒྱུ་ཐུབ་ཚར་སོང་། ད་དུས་ཚོད་འཕྲོ་བརླག་བཟོས་སོང་། མ་སོང་མ་སོང་། བཀའ་དྲིན་ཆེ། གསུང་ཡ་དེ་ཚང་མ་དགོས་མཁོ་ལ་ཡོད་རེད་བ། དེ་དུས་ཚོད་འཕྲོ་བརླག་ཟེར་ནས་ཅི་ཡོད་མ་རེད། རེད་ལགས་སེ། ནང་དོན་ཡོད་ཚ་དེ་ཚང་མར་ཕན་ཐོགས་གི་རེད་བ། རེད་རེད། ཐུགས་རྗེ་ཆེ། ཨོ་དེ་མ་གཏོགས་མི་ཤེས་ཅི་བཀའ་དྲིན་ཆེ། ད་རྒན་འདྲ་ཟེར་སོང་ནས་ན་འདིའི་སྐོར་ནས་ཆི་ཟེར་དགོས་འགྲོ། ཁོའི་ཐད་གཏོང་དང་འབྲེལ་སོང་ནས་ཡང་དེ་གི་ཁ་སང་ཁྱེད་རེད། ང་ཚོ་ཚང་མ་གི་སེམས་ནང་ལ་ཡོད་རེད། ནད་པ་མང་བོ་ཟིག་ཁ་སང་ཁྱེད་དམིགས་བསལ་གི་ཕན་ཐོགས་སོང་ཨ་རེད། མང་བོ་ཟིག་གི་ཁ་པར་གྱིས་ཁྱོད་བཤད་གི་འདུག་ཅེས་དེ་ན་དེ་ན་གི་འདུག་དེ་སྨན་ན་སྟོན་རྒྱུ་ཡོད་ནི་ཨ་རེད་ཟེར་གི་འདུག་མང་བོ་ཟིག་གི་དེ་ཏོག་ཚེར་ན་དེ་འདྲེ་ཡོང་ནི་པ་བཟོ་བཞག་ནི་རེད་ཟེར་གི་འདུག་རོགས་པ་མང་པོ་ཅིག་དེ་འདྲ་ཡོད། ཨ་རེད། ཁོ་ཚོས་ང་ཤུགས་རྐྱེན་སྤྲད་གི་འདུག་དེ་ང་སྤྲད་ཐུབ་གི་མི་འདུག་ངས་ལགས་སེ། མཁན་པོ་གི་གསུང་འདྲ་ཉན་དེ་འདྲ་བཟོ་གི་ཡོད་མ་གཏོགས། ང་100%འབྲེལ་བ་ཡོད་དེ་ཟེར་གི་ནོ། མི་འདའ་སྐད་འཕྲིན་ནང་ལ་སྟོང་ཕྲག་གཉིས་འབྲེལ་བ་ཡོད་རེད་དེ། སྟོང་ཕྲག་གཅིག་དེ། ད་ལྟ་དེ་འདྲ་གི་ནད་པ་རེད་ཟེར་ན་ཆོག་ས་ ངོ་མ་དེ་རེད་འདུག་མང་པོ་ཁ་སང་ཁ་ཉིན་གཉིས་ཁ་བརྡ་བཤད་ཚར་རེད་བ། མང་པོ་ཁ་པར་ཐོན་ནས་ལ་ཉི་མ་གཉིས་གསུམ་ཟིག་ག་སྒོ་རྒྱབ་ཁ་འཇོག་གི་མི་འདུག་ལ་ཉན་མི་ཁོམ་གི། གཅིག་གི་ལྕེ་བརྒྱབ་ནས་དེ་གཞན་པ་བརྒྱབ་ན་དེ་ཁ་པར་རྒྱག་གོ་གི་ཟེར་གྱི་དེ་ཤར་འགྲོ་རེད་བ། ཨ་རེད། དེ་ཁྱོད་ང་ནག་དོང་མི་ན་འཕེན་ཚར་ཟེར་འདུག་བ། མང་པོ་གི་རྒྱབ་ཚར་རེད་བ། ཁྱོད་བཤད་ཀྱི་དེ་ཁྱོད་ངས་ང་ན་ཀྱི་དེ་ཁྱོད་བཤད་གི་འདུག་ཟེར་འདུག་བ། ངས་ན་ཀྱི་ཁྱོད་ན་ཀྱི་བཤད་ནི་མ་གཏོགས་ན་རྟགས་རེད་བ། ཨ་རེད། དེ་ཤུགས་རྐྱེན་གི་དེ་འདི་སྨན་ན་སྟོན་རྒྱུ་ཡོད་ནི་རེད་ཟེར་འདུག་ཡོད་ནི་རེད་ཟེར་ནི་ངས་སྨན་ཁང་ཁོ་ན་དེ་མི་དམངས་སྨན་ཁང་བཞི་བ་དེ་གཏོང་ཚར་ལྟ་ས་རེད། དེའི་ནང་ན་དེ་གི་བརྟག་དཔྱད་ཡིས་ད་ནད་ངོ་མས་དེ་གི་གཏན་འཁེལ་རེད་ནད་རེད་ཟེར་ཚར་ན་དེ་སྨན་འཐུང་ཆོག་རེད་མ་གཏོགས་ཡང་ང་གཏོང་ཚར་གི་སྨན་ཟིག་བསྐུར་ཤོག་ཟེར་གི་འདུག་གོ། རང་རང་བསྐུར་རྒྱུ་ཡོད་མ་རེད། དེ་ཚོ་སྨན་ནུས་པ་བཙན་པོ་ཡོད་རེད། དེའི་རྒྱུ་རྐྱེན་གི་དེ་སྣ་ཁ་གཅིག་ཡིན་ནི་ཉིད་དེ་དེ་གི་ཐམ་ཁྱོད་བཤད་པ་ནང་བཞིན་རེད་ད། གད་སྙིགས་གི་དེ་གི་ཟས་རིགས་དེ་ཚོ་ཨེ་རེད། ཡང་གཅིག་ཨ་ཆ་གི་མ་ཟ་མ་ཟ་མ་ཟ་ཟེར་བཞག་ནས་ན་གཙོ་བོ་ཨ་མ་ལ་རག་ལས་ཡོད་གི། ཨ་མ་གི་ཁ་ཚ་ཟིག་ཟོས་ཁ་པར་ཟིག་བལྟས་ནས་བཞག་རྗེས་ཁ་པར་མ་ལྟ་ཁ་ཚ་མ་ཟ་ཟེར་ནས་ན་ན་འགྲོ་ནི་མ་རེད་ན། དེ་ནས་དེའི་ཐོག་ནས་དེ་གི་དམིགས་བསལ་གི་བུད་མེད་ཚོ་ཞིག་ཧྲ་ལ་ཡེད་དགོས་གི་འདུག་ཨ་ན། དེ་ནས་དེ་གི་ད་ཅིག་ཅིག་དེ་ཚིག་མཛོད་དེ་ཚོ་ཡིན་སོང་ནས་ན་རྒན་གི་ཁར་སང་དེ་གི་ན་ཡིན་ན་དེ་གི་དེ་ཀི་ཀི་དེ་མྱང་ཆིག་ཟེར་ནི་རེད། ཟེར་དྲི་གི་འདུག་བ། དེ་ཚོ་ཧ་ལས་པ་ཅིག་ཆི་ཟེར་དགོས་འགྲོ། ད་དེ་ཚོ་ཁྱབ་བསྒྲགས་བཟོ་ཟིག་ཡག་པོ་འདྲ་རེད་བསམ་རྒྱུ་ད་ཟེར་དོ་ཡོད་ད། བཀའ་དྲིན་ཆེ། ད་ཟེར། ཨོ་ལགས་སོ། ཡ་ཡ། ད་ཁོང་སོང་ཚར་འདུག་བ། ད་དྲི་བ་ཨ་ཡོད་ཁྱེད་རྣམ་པ་ཚོ། ཁོང་དེ་མིན་པ་རེད། ཁོང་ཁྱེད་ལ་དྲི་བ་ཨ་ཡོད། ཁོང་མིན་པ་རེད་ཨ། ཁོང་གིས་དཔེ་ཡག་པོ་གསུང་གི་འདུག་དངོས་གནས། ད་ང་ཚོ་བསམ་འཆར་འདྲ་པོ་འདྲ་ཅིག་རེད་འདུག་ཚང་མ་དེ། ལགས་སོ་ལགས་སོ། དཔེ་སྤྱིར་བཏང་གི་ཁོང་གི་དེ་ཆ་རྒྱུས་ཡོད་བསྡད་པ་འདྲ་བོ་དེ་ཚེ་ཅིག་ཆེ། སྔོན་མ་ང་ཚོ་ཅིག་ཐུག་མྱོང་རེད། ཕ་གིའི་ཚོགས་འདུ་ཅིག་ཁ་ནས་རེད་པ། ཐུག་མྱོང་ཡོད་རེད། ང་ཚོ་མཉམ་དུ་དེ་ཚོགས་འདུ་ཕལ་ཆེར་ཡོད་ས་ཡོད། དེ་ནས་ང་ཚོ་ཚང་མ་དེ་ག་དུས་ཡིན་ན་ལ་ད་ནེ་པ་ལ་འབྲེལ་འདྲིས་ཅིག་འགྲོ་བསྡད་མཁན། ནེ་པ་ལ་ཅིག་ག་རེ་ཟེར་དགོས་རེད། ཅིག་རོགས་པ་ཏོག་ཙམ་ཅིག་འགྲོ་བསྡད་མཁན་རེད་པ། དེ་ནས་ང་ཚོ་ཚང་མ་ཐུག་ས་དེ་ག་རེ་རེད་ཟེར་ན། དེ་ནས་ཀྲང་ཅཱ་ཅུན་ཅུང་གི་སྨན་པ་ཆེད་ལས་པ་ཡོད་རེད་པ། ད་ཉིན་ལྟར་རེ་བཞིན་དེ་ཁོ་ཁ་བཙགས་བསྡད་ཡ་འདྲ་པོ་དེ་འདྲའི་ཅིག་འགྲོ་བསྡད་ཡོད་རེད་པ། དེ་དུས་ཚོད་དེ་ང་ཚོས་གོ་བསྡད་པ་རེད་མ་གཏོགས། ད་ཆེད་མངགས་ཀྱི་ང་ཡིན་ན་ལ་སྨན་སྦྱང་བྱས་སི་ཞིབ་འཇུག་བྱས་བྱས་ག་བྱེད་མྱོང་མེད་དེ། ད་ཞིབ་འཇུག་བྱས་བསྡད་པ་ནང་བཞིན་དེ་ག་རེ་རེད་ཟེར་ན། ད་རྟག་པར་རེ་ཞིག་ཁོ་ནད་པ་ཁྲིད་ཉི་མ་རེ་རེ་ལ་ང་གི་མང་དེ་ཉི་མ་རེ་རེ་ལ་ནད་པ་20་ནང་དེ་འདྲའི་ཐོན་ཡོང་གི་འདུག་བ། ད་ད་ཚོ་ཚང་མ་ཕ་ག་ལ་ཏོ་ཚ་ག་ཏོ་སྨན་པས་ག་རེ་ཟེར་གི་འདུག་ད་དེ་སྨན་པས་ཚུར་ལབ་ཡོང་པ་དེ། ཨོ་ད་དེ་འདྲ་རེད་འདུག་བསམ་སོང་། ང་2016་ལོ་ནས་བཟུང་སྟེ་ད་བར་དུ་དེ་ནད་པ་རོགས་པ་བྱས་པ་རེད། ད་དེ་བརྒྱུད་རིམ་གྱི་ཁྲོད་ནས་ག་རེ་རེད། སོ་སོའི་གི་ཉམས་མྱོང་འདྲ་བ་ཅིག་ཡོད་རེད་པ། དེ་དོན་དུ་ཕྱིན་ད་ལྟ་ཁོང་གི་དེ་མ་སྐད་ཆ་བཤད་ཡོང་དུས་དེ་ཚོ་ཏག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 ་ཐུག་ཐུག་བསྡད་པ་འདྲ་བོ་ཅིག་ད་དེ་ལྷག་པ་དམིགས་བསལ་གྱི་བཤད་ཡ་མེད་བསྡད་པ། ད་གཙོ་བོ་དེ་ག་རེ་རེད་ཟེར་ན། དེ་ང་ཚོ་ཚང་མ་དེ་ད་ང་རང་གི་འདི་གི་འཚོ་བ་གི་ཁྲོད་ནས་ནི་ད་བདེ་སྐྱིད་ཆེས་ཆེ་ཤོས་འདྲ་བོ་དེ་ག་རེ་ངོས་བཟུང་འདུག་ཟེར། བདེ་ཐང་ཟེར་ཡ་དེ་ངོས་བཟུང་འདུག་ད། ད་གཞན་པའི་གི་ཁ་ཤས་གི་ཅིག་སྒོར་མོ་རེད་ཟེར་གི་ཡོད་རེད། ད་ཁ་ཤས་གི་དེ་མིན་གི་ལ་ཁ་སྒྲུང་སྐྱིད་རེད་ཟེར་གི་ཡོད་རེད། མང་པོ་ཟེར་གི་ཡོད་རེད་བ། རེད་དེ་དེ་ཚོ་བདེ་སྐྱིད་གི་ཁོ་ཡན་ལག་རེད་འདུག་བ། བདེ་སྐྱིད་གི་ཡལ་ག་འདྲ་བོ་ཅིག་རེད། དེ་བདེ་སྐྱིད་གི་རྩ་བ་འདྲ་བོ་དེ་ག་རེ་ཟེར། བདེ་ཐང་རེད་འདུག་བ། བདེ་ཐང་དེ་ག་རེ་དགོས་གི་འདུག་ཟེར་ན། ད་ཁོ་འཕྲོད་བསྟེན་ལ་བརྟེན་ནས་བདེ་ཐང་དེ་ཡོང་དགོས་རེད་བ། ད་བདེ་ཐང་གི་རྒྱུ་ཅིག་ཡར་འཚོལ་ཟེར་ན་ག་རེ་བཙལ་དགོས་རེད། ད་རྒྱུ་ཅིག་ལ་བརྟེན་ནས་འབྲས་བུ་དེ་ཡོང་དགོས་རེད་བ། དེ་ནས་འབྲས་བུ་དེ་གི་ཁོ་རྒྱུ་དེ་གི་ད་ག་རེ་རེད་ཟེར་ན། ག་རེ་སྒྲུབ་དགོས་ཀྱི་འདུག་ཟེར་ན། ད་ཁོ་འཕྲོད་བསྟེན་དེ་སྒྲུབ་དགོས་ཀྱི་འདུག་ད་འཕྲོད་བསྟེན་དེ་ཉམས་ལེན་བྱེད་པ་ལ་ད་ང་ཚོ་དཀའ་ལས་དེ་ཆེ་བ་རེད་ད། མི་ཟེར་ཡ་དེ་གི་ཉམས་ལེན་བྱེད་རྒྱུ་དེ་དཀའ་ལས་རེད་འདུག་བ། ཁ་ནང་ནས་བཤད་རྒྱུ་དེ་དཔེ་ལས་སླ་པོ་རེད། ངས་ཞེ་པོ་ཅིག་བཤད་ཀྱི་ཡོད། བཤད་ཀྱི་དེ་རང་རང་སོ་སོའི་ཐོག་ལ་ཐོན་ཡོང་དུས་དེ་ལ་ཨ་ཙི་ད་ང་གི་འཇོན་གི་མི་འདུག་བ་བསམ་བསམ། སོ་སོས་སོ་སོ་ལ་ཅིག་ག་རེ་ཟེར་དགོས་རེད། ཁོ་སེམས་ནང་ད་འཇོན་མ་སོང་བ་བསམ་བསམ་ཅིག་ཤེས་བསྡད་ཀྱི་ཡོད་པ་གང་ཞིག་ལ་བྱེད་ཐུབ་ཀྱི་མི་འདུག་བ་ད། ཏོག་ཙམ་དེ་ཚད་ཀྱི་རེད། ད་དེ་ཉམས་ལེན་བྱེད་རྒྱུ་དེ་སུ་ཡིན་ན་ལས་ཁས་ལེན་རྩ་དེ་ཉམས་ལེན་དཀའ་ཟེར་བ། ཉམས་ལེན་ཟེར་རྒྱུ་དེ་དཀའ་ལས་ཁག་པོ་རེད་འདུག་བ། དེ་འདྲའི་དེ་དེ་ལ་ད་ཚང་མས་ཀྱི་དེའི་ཐོག་ལ་ཅིག་གང་ཐུབ་ཅི་ཐུབ་ཀྱི་ཤུགས་ཅིག་རྒྱག་ཐུབ་པ་ཡིན་ན་ནི་དཔེ་ཡག་པོ་ཅིག་འདུག་དེ་ནས་ང་ཚོ་སྤྱིར་བཏང་གི་ད་རོང་འབྲོག་མང་ཚོགས་དེ་ཚོ་སྨན་བསྟེན་སྟངས་བྱས་པ་ཡིན་ན་ལས་དཔེ་ག་རེ་རེད་ཟེར་ན་ནི། ད་ང་ཚོ་ཅི་ཟེར་དགོས་རེད། ཁོ་ཅིག་དེ་འདྲའི་གི་ད་ངན་ལམ་ཤོར་ཟེར་དགོས་ན་འདྲ། སོ་སོས་སོ་སོའི་གི་ཅིག་སྨན་བསྟེན་མ་ཤེས་པ་ཟེར་དགོས་ན་འདྲ། ད་དཀའ་ལས་མང་པོ་ཅིག་འཕྲད་བསྡད་ཀྱི་ཡོད་རེད། ད་དེ་ཚོ་དེ་ག་རེ་རེད་ཟེར་ན། ད་ཁོང་དང་ཁོང་ལྟ་བུའི་གི་དེ་ནི་དྲ་ལམ་དང་ཐད་གཏོང་དང་དེ་འདྲའི་གི་བརྒྱུད་ནས་ཕར་ཁྱབ་བསྒྲགས་འདྲ་བོ་ཅིག་བཏང་། མ་འོངས་པ་ལ་དང་པོ་དེ་ང་ཚོ་མི་རིགས་དེ་ག་རེ་བྱེད་དགོས་ཀྱི་འདུག་ཟེར་ན། བདེ་ཐང་ཡག་པོ་ཅིག་ཡོད་པ། འོ་ང་ཚོ་མི་རིགས་དེ་དེ་འདྲ་ཅིག་ཆགས་ཐུབ་པ་ཡིན་ན། ད་གཟོད་བདེ་སྐྱིད་ཀྱི་གཞི་རྩ་འདྲ་བོ་ཅིག་ཚུགས་ཚར་རེད། ཁྱིམ་ཚང་འདྲ་བོ་ཡིན་ན་དང་པོ་ག་རེ་རེད་ཟེར་ན། བདེ་སྐྱིད་འདྲ་བོ་དེ་འཛུགས་དགོས་ཀྱི་ཡོད་ན། ངས་ཁྱིམ་ཚང་གཅིག་ལ་དགྲ་བོ་གཉིས་ཡོད་རེད་ཟེར་དུས་ནམ་རྒྱུན། ཁྱིམ་ཚང་གཅིག་ལ་དཔེ་ཆེས་དགྲ་བོ་ཆེ་ཤོས་དེ་ནི་ག་རེ་རེད་ཟེར་ན། གཅིག་དེ་ཁོ་བདེ་ཐང་མེད་པ། ཁྱིམ་ཚང་དེ་ལ། གཅིག་དེ་ག་རེ་རེད་ཟེར། ཁྱིམ་ཚང་དེ་ལ་འཆམ་མཐུན་མེད་པ། འོ་དེ་ནི་ཁྱིམ་ཚང་དེ་གི་ཆེས་དགྲ་བོ་ཆེ་ཤོས་རེད། དེ་འདྲ་ཡིན་དུས་དེ་ལ་ཁྱིམ་ཚང་དེ་ལ་བདེ་ཐང་ཡོད་པ། ཁྱིམ་ཚང་དེ་ལ་འཆམ་མཐུན་ཅིག་ཡོད་པ་ཡིན་ན། ད་ཁྱིམ་ཚང་དེ་གཞི་ནས་རྒྱལ་ཁ་ཐོབ་པའི་འགོ་ཚུགས་ཀྱི་རེད་ད། དེ་ནི་ང་ཚོ་མི་རིགས་ཡིན་ན་ལ་དེ་འདྲ། ང་ཚོ་ག་རེ་རེད་ཟེར། མི་རིགས་དེ་ལ་སྤྱི་ནས་བདེ་ཐང་ཡོད་པ། འཆམ་མཐུན་ཡོད་པ་ཅིག་བྱུང་པ་ཡིན་ན་ནི། དེ་ནི་ང་ཚོ་མི་རིགས་དེ་གཞི་ནས་ཁོ་ཅིག་རྒྱལ་ཁ་གི་འགོ་འདྲ་ཅིག་ཚུགས་རེད་བ། དེ་མ་ཡིན་པ་སོ་སོ་ཚང་མ་དེ་ནད་པ་ལོག་སོང་བ་ཡིན་ན་དེ་དཀའ་ལས་ཁག་པོ་རེད་བ། ད་དེ་འདྲ་ཡིན་དུས་དེ་སྤྱི་ཡོངས་ཀྱི་ཆ་གི་ང་ཚོ་བདེ་ཐང་ལ་དངོས་གནས་ཚང་མས་ཀྱི་དོ་སྣང་བྱེད་ཐུབ་ཡོད་མ་རེད། ཁོ་རང་བཞིན་འདྲ་བོ་ཅིག་གི་ཐོག་ནས་ལ། དེ་ནས་ང་ཚོ་བརྟག་དཔྱད་བྱེད་རྒྱུ་དེ་ཚོ་ལ་དགའ་བོ་ཡོད་མ་རེད། ད་ང་རང་གི་ནམ་རྒྱུན་དེ་ཟེར་གི་ཡོད། ག་རེ་རེད་འདུག་ཟེར་ན་དེ་ནས་ཁྱིམ་ཚང་གཅིག་ལ་ཡོང་འབབ་དེ་ལོ་གཅིག་ལ་སྒོར་མོ་ཁྲི་1་ཡོད་པ་ཡིན་ན། དེའི་ནང་ནས་ངེས་པར་དུ་སྒོར་མོ་3000། ད་དཔེ་བརྒྱ་ཆ་འདྲ་ཅིག་བཀོད་པ་ཡིན་ན། འོ་རེད། འཕྲོད་བསྟེན་གྱི་ཐོག་ལ་བཏང་ཐུབ་དགོས་འདུག་ཨ་ཕ་བརྟག་དཔྱད་བཟོ། ཨ་མ་བརྟག་དཔྱད་བཟོ། ཚང་མ་དེ་གཟུགས་པོ་བརྟག་དཔྱད་བཟོ། ནད་འདུག་དང་མི་འདུག་ལྟ། ངས་ནད་དེ་དང་མེད་གཉིས་འདྲ་འདྲ་རེད་ཟེར་གི་ཡོད། ང་རང་གི་འཚོ་བ་ནང་ལ་དེ་འདྲ་ཅིག་ཐོན་སོང་། མེད་ཟེར་ཡ་དེ་ཆུང་ཆུང་སྐབས་སུ་ཁ་ཐུག་ཕན་ཁོར་ཕར་བརྫིས་ག་ད་ག་རང་འདའ་འགྲོ་རེད་བ། ནད་ཙི་ཧ་ལམ་ཅིག་ཐོན་མ་ཐོན་ཙམ་ཅིག་གི་སྨན་པས་གི་སྨན་སྤྲད་ག་དེ་ཟ་དྲག་འགྲོ་རེད་བ། དེ་མེད་ཟེར་ཡ་དེ་ཆེན་པོ་ཞེ་པོ་ཅིག་འབར་ཚར་དེ་མེ་གསོད་རུ་ཁག་ཡོང་ཅིག་བལྟས་དེ་ནང་ལ་ཁ་ཤས་ཀྱིས་ཐབས་ཤེས་མེད་པ་དེ་འདྲ་ཆགས་འགྲོ་རེད་བ། ཨོ་མེད་ཟེར་དེ་ནད་ཟེར་ཡ་དེ་གཙང་གཙང་གོ་ཏོག་ཙམ་ཅིག་སྤྲོད་ཤེས་དེ་དུས་བྱས་ཡིན་པ། ཨོ་དུས་ཟེར་རེད། དེ་ག་རེ་རེད་ཟེར་ན་ད་དུས་ཚོད་ཀྱི་ཐོག་ལ་དཔེ་ང་ཚོ་གཟབ་གཟབ་བྱས་ནས་སྨན་བསྟེན་ཡ་ལ་སོགས་པ་དེ་ཚོ་དེ་ཧ་ཅང་གཟབ་གཟབ་དགོས་ཀྱི་འདུག་བ། དེ་ནས་ལྷག་པར་དུ་ཡང་ད་ང་རང་གི་མྱོང་ཚོར་འདྲ་པོ་བྱས་ན་ང་ཚོ་བོད་ཁུལ་ནས་ད་ག་རེ་ཡོང་གི་འདུག་ཟེར་ན་ད་དེ་རིང་ཁ་སང་འདི་གི་མཆིན་པ་གི་ནད། ད་རྒྱ་གི་ཟེར་ན་乙肝ཟེར་གི་ཡོད་རེད་བ། ད་ང་ཚོ་བོད་གི་ཟེར་ན་མཆིན་ཚད་བསྐ་བ་ཟེར་དེ་འདུག་བ། འདི་དེ་ཞེ་པོ་ཅིག་བལྟ་དགོས་ཀྱི་འདུག་དྲན་གི་ཡོད། འདི་ང་ཚོ་དེ་རིང་ཁ་སང་ག་རེ་རེད་ཟེར་ན་ཨེ་ཙི་གི་ནད་དེ་ཚོ་ལ་ཞེ་པོ་ཅིག་དོ་སྣང་བྱེད་གི་རེད་བ། ད་དེ་ཁྱབ་བསྒྲགས་འགྲོ་ཚར་གི་རེད། བྱེད་དགོས་གི་རེད་བ། ད་ང་ཚོ་དེ་རིང་ཁ་སང་དེ་དང་འདྲ་བ་ཅིག་ག་རེ་རེད་འདུག་ཟེར་ན་ད་མཆིན་པ་གི་ནད་དེ་རེད་འདུག་བ། ཁོ་གཉིས་ནད་ན་ལུགས་དང་གཅིག་པ་རེད། དཔེར་ན་འདི་ཨེ་ཙི་གི་ནད་ཡིན་ན་ཡང་ག་རེ་རེད་ཟེར་ན་ཁོ་རང་གི་ནད་དུག་དེ་མར་མགོ་བཀྱག་སྨན་ཟ་ཚར་དུས། ཨ་ནི་སོ་སོའི་གི་སྤུ་གུ་སྐྱེས་གཞན་དག་ལ་ལུས་འབྲེལ་བཟོས་ན་ཕར་འགོས་ཁྱབ་མི་འགྲོ་ལ་སོགས་པ་དེ་འདྲ་ཡོང་གི་འདུག་བ། མི་ཚེ་གཅིག་ལ་ཁོ་དྲག་འགྲོ་རེད་ཟེར་ཡ་ཅིག་མི་འདུག་བ། ད་ལྟ་མཆིན་པ་གི་ནད་དང་དེ་འདྲ་འདྲ་རེད། ད་ག་མཆིན་པ་གི་乙肝ནད་ཟེར་རེད། དེ་རྒྱ་གི་ཟེར་ན་ད་ང་ཚོ་乙肠ཟེར། ད་མི་རྒྱུད་ཀྱི་ནད་ཟེར་ང་ཚོ་བོད་ཟེར་ན་རེད་བ། དེ་ནི་མང་པོ་ཡོང་གི་འདུག་ཕ་ལ་ཡོད་ན་བུ་ལ་འགོས་བསྡད་ཡ་འདྲ་བོ་དེ་འདྲ་མང་པོ་ཡོང་གི་འདུག་བ། ད་དེ་ཆུང་དུས་ཀྱི་སྐབས་སུ་ཁོ་ག་རེ་རེད་འདུག་ཟེར་ན་དེ་ཨ་འདུག་མི་འདུག་བལྟ། འདུག་ན་ནི་དེ་རིང་ཁ་སང་འགོག་སྨན་རྒྱག་ཡ་སླེབས་འདུག་བ། སྔས་མ་ཡོད་མ་རེད་རེད་བ། ད་དེང་སང་འགོག་སྨན་རྒྱག་ཡ་དེ་སླེབས་འདུག་དེ་ལ་འགོག་སྨན་རྒྱབ། འོ་དེ་ནས་ག་རེ་རེད་ཟེར་ན་འགོག་སྨན་གྱི་ག་དེ་སྲིད་པ་མ་བརྗོད་པ་དེ་འདྲ་ཡོང་པ་ཡིན་ན་ནི་ད་དེ་ཚང་མ་དེ་ལ་དེ་ནད་དེ་ཡོད་པ་ཡིན་ན་ནི་ག་རེ་རེད་ཟེར་ན། དེ་ནི་ཁོ་ཧ་ལམ་ཅིག་ག་རེ་ཟེར་དགོས་རེད། ཁོ་ལོ་20་ནས་དེ་ནི་30་འགོ་ཚུགས་འདི་དེ་ནད་དུག་དེ་ཡང་འགོ་འཕར་ཡོང་གི་རེད། དེ་འཕར་མགྱོགས་ཤོས་དེ་ཚོ་ཡོད་རེད་མ་གཏོགས་ད་ཁ་ཤས་40་50་འཕར་ཡོང་གི་རེད་བ། ད་དེ་འཕར་ཡོང་དུས་དེ་ག་རེ་རེད་ཟེར་ན་ད་ལོ་མང་པོ་གི་རིང་ལ་ག་ལེ་ག་ལེ་འཕར་ཡོང་གི་རེད། དེ་འཕར་བའི་གི་བརྒྱུད་རིམ་ཁྲོད་སོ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 ་དེ་ནད་དེ་འདུག་མི་འདུག་འཕར་གི་འདུག་མི་འདུག་ཧ་ལམ་ཧ་གོ་གི་མ་རེད། ཕར་བལྟས་པ་སོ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 ་བདེ་ཐང་རེད། ག་གེ་གི་ཚོར་བ་ཡོད་མ་རེད། ཡོད་མ་རེད་དེ་ད་སོ་སོའི་གི་གཟུགས་པོ་ཐོག་ལ་དེ་ནད་དེ་ད་ཨོ་ད་སླེབས་ཚར་འདུག་བ་བསམ་བསམ་ཅིག་ད་གཞི་ནས་ཁོ་ཚོར་བ་འདྲ་པོ་ཅིག་ཐོན་ཡོང་གི་རེད་བ། སྨན་ཁང་ནང་ལ་འགྲོ་ཅིག་བལྟ་འདི་ཙམ་པ་དེ་ནས་ད་ལྟ་དུ་དེ 肝硬化ཟེར་ད། མཆིན་པ་གི་སྲ་མཁྲེགས་གི་ནད་ཟེར་འདུག་བ། འོ་དེ་ལ་འགྱུར་ཚར་ཡོད་ད་མང་ཆེ། དེ་ནས་དཔེ་དཀའ་ལས་ཁག་པོ་ཆགས་ཚར་རེད། ད་དེ་ཚོ་ཡིན་པ་ཡིན་ན་ནི་སྨན་པས་གི་ཁྱོད་འདི་ནད་དུག་ག་དུས་འགོ་ཐོག་སོང་ཟེར་མི་ཤེས་ཟེར་འདུག་བ། ད་སྨན་པ་དེ་ཚོ་ག་ཁྱོད་ལོ་དྲུག་བདུན་ཅིག་ཡིན་གྱི་རེད་ཟེར་དེ་འདྲའི་ལབ་གི་འདུག་བ་སྨན་པ་དེ་ཚོ། འོ་དེ་འདྲའི་ཟེར་ང་ཚོ་དོ་སྣང་བྱེད་གི་མི་འདུག་དེ་ཚོ་དེ་ངེས་པར་དོ་སྣང་བྱེད། དེ་ནས་ཀྱི་ཁོ་དེ་དོ་སྣང་མ་ཡིན་ན 肝癌ལ་འགྱུར་ཚར་དུས་དེ་ཁོ་དཀའ་ལས་ཁག་པོ་རེད། དེ་ཁོ་ཚོ་ག་ནས་བརྒྱུད་རིམ་འདྲ་དང་པོ་དེ་ཁོ་ནད་དུག་དེ་གི་རྨང་གཞི་འདྲ་བོ་དེ་ཡོད་པ་བྱེད། 乙肝དེ། དེ་乙肝དེ་病毒དེ་མཐོང་དེ་肝硬化ལ་འགྱུར། དེ་ནས་肝硬化དེ་ཕར་ལ་肝癌ལ་འགྱུར་འགྲོ་གི་འདུག་བ། དེ་ནས་肝癌ལ་འགྱུར་ཚར་དུས་ཚར་ཚར་རེད་བ། འོ་དེ་ཁོ་བརྒྱུད་རིམ་དེ་རེད་འདུག་ད་དང་པོ་ནས་ག་རེ་རེད་ཟེར་ན་ཆུང་དུས་ནས་དེ་སྨན་དེ་ཟོས་བཞག་པ་ཡིན་ན་ཟླ་བ་རེ་རེ་སྨན་སྒོར་མོ་6་རེ་7་རེ་འགྲོ་གི་རེད་བ། དེ་ནད་དུག་གི་སྨན་དེ་མ་གཏོགས་འགྲོ་གི་མ་རེད། ད་དེ་ཟོས་བཞག་པ་ཡིན་ན་ཟ་ནི་མི་ཚེ་གཅིག་ལ་ཟ་དགོས་ཀྱི་འདུག་བ། འོ་མཚམས་བཞག་རྒྱུ་མི་འདུག་བ། ད་ཁ་ཤས་ཀྱིས་ད་ལོ་2་ལ་ཡིག་ཟ་ཚར་ད་གལ་ཡོད་ཀྱི་མ་རེད་ཟེར་དེ་འདྲ་ཟེར་གྱི་འདུག་དེ་མཚམས་བཞག་རྒྱུ་ཡོད་མ་རེད། ད་ཁོ་རང་གི་དེ་ནད་དུག་དེ་མར་མགོ་བཀྱག་ཚར་དེ་ནས་ཡང་ག་གེ་ཅིག་མི་འདུག་བ། དེ་གི་ཤུགས་རྐྱེན་དེ་འདྲ་ག་གེ་ཅིག་མི་འདུག་བ། ད་དེ་ཚོ་ཚང་མ་དེ་རིམ་གྱིས་རིམ་གྱིས་དེ་ཁོང་རྣམ་པའི་གི་དྲ་ལམ་དེ་ཚོ་ནས་མང་པོ་ཐད་གཏོང་གྱིས་མང་པོ་ལབ་བསྡད་ཀྱི་ཡོད་རེད། འོ་ད་དེ་ཚོ་ལ་ག་དེ་ན་སློབ་སྦྱོང་ཅིག་བྱེད་དགོས་འདུག་ད་ང་ཚོ་སློབ་སྦྱོང་བྱེད་སའི་མགོ་འདྲ་བོ་ཅིག་ཚུགས། ཚང་མའི་གི་དོ་སྣང་འདྲ་བོ་ཅིག་བྱེད། ཚང་མས་གི་སྔས་མ་དང་མི་འདྲ་བ་ཏོག་ཙམ་ཏོག་ཙམ་ཉན་བསྡད་པ་དེ་འདྲ་ཡོང་གི་འདུག་བ། འོ་ད་དེ་ང་ཚོ་ག་རེ་རེད་ཟེར་ན་བཀྲ་ཤིས་པའི་གི་དགེ་མཚན་གི་མཚན་རྟགས་འདྲ་བོ་ཏོག་ཙམ་ཅིག་ཤར་བསྡད་ཀྱི་འདུག་བ། དེ་འདྲ་ཐུགས་རྗེ་ཆེ། རེད་རེད། རྒན་ཁོང་དེ་སྐོར་ནས་གསུང་ཡ་ཨ་ཡོད་ཁ་ནང་ དེ་སྐོར་ནས་ད་རྒན་གི་ཚང་མ་བཤད་ཟེར། ང་དམིགས་བསལ་ཟིག་ཅང་བཤད་རྒྱུ་མེད་ཁོ། ལགས་སོ་ལགས་སོ། ད་མཆིན་པ་དེ་乙肝ཟིག་འདུག་ཀྱི་ད་ཆི་ཟེར་དགོས་འགྲོ། འུ་ཆོ་བོད་སྨན་གི་ནང་ན་མཆིན་དེ་དེར་བདེ་མོ་ཟིག་ཡོད་ནི་རེད། དེ་དགེ་རྒན་གི་གསུངས་པ་ནང་བཞིན་རེད། དེ་མ་གཏོགས་དེ་དམིགས་བསལ་གི་དེ་གི་ཁ་གསབ་བྱེད་རྒྱུ་མི་འདུག་ད་སྨན་འཐུང་ཟེར་གྱི་དེ་བོད་པ་སུ་ལྟར་རེད་ན། ཟླ་བ་ཁ་ཤས་ཙམ་འཐུང་ནས་ད་བསྐྱུར་བཞག་ནས་བོད་སྨན་འཐུང་ནས་ཟེར་འགྲོ་གི། ཡང་རྗེས་མ་ན་འོང་དེ་ཡང་མ་རུང་རྒྱ་སྨན་འཐུང་གི་འདུག་གི། དེ་བར་མཚམས་ནས་དེ་གི་འགྱུར་བ་སོང་ནས་ན་ཡང་མིན་ན་བློ་རིག་གཅིག་པ་བསྟེན་དགོས་གི་ན། ཡང་མིན་ན་བོད་སྨན་ཏག་ཏག་འཐུང་མིན་ན་རྒྱ་སྨན་ཏག་ཏག་ཕན་ཚུན་ན་དེ་རིགས་འགལ་ཟླ་འདྲ་བཟོ་སོང་དེ་ཕན་ཡག་པོ་ཐོགས་གི་མི་འདུག་དེ་ནས་གཉིས་དེ་དེ་གི་ཕར་ཚུར་འཁྲུག་ཚར་གི་འདུག་བ། དེ་ཐོག་ནས་དེ་དམིགས་བསལ་གི་ཡོད་གམ། དེ་ངས་ཅིག་བཤད་བསམ་སོང་། ད་དེ་ང་ཉམས་མྱོང་འཚོ་བའི་ཉམས་མྱོང་གི་ཁྲོད་ནས་ངས་འདི་འདྲ་གི་མཁལ་མ་ནད་པ་ཆགས་སོང་མང་པོ་ཅིག་ངས་རོགས་པ་བྱས་ཡིན་པ། ཨོ་རེད། མཁལ་མ་ནད་པ། རྒྱ་གི་ཟེར་ན་尿毒症་ཟེར་ཡོད་རེད་བ། དེ་ནས་ང་ཚོ་ཟེར་ན་ད་སྐྱེས་ཐོབ་ཀྱི་ནད་ཟེར་ཡོད་རེད་བ། ཨོ་དེ་འདྲ་མང་པོ་ཅིག་ངས་རོགས་པ་བྱས་ཡིན་པ། དེ་ཚོའི་བརྒྱུད་རིམ་གྱི་ཁྲོད་ནས་ཁོ་ཚོ་ལ་ཕན་ནས་སྐད་ཆ་དྲིས་དུས་དེ་ཁོ་ཚོ་མང་པོ་ཅིག་དེ་གི་མཁལ་མ་དེ་ག་འདྲ་ཅིག་འཕྲོ་བརླག་ཆགས་འདུག་ཟེར་ན་ང་ཚོ་བོད་སྨན་གྱི་རིན་ཆེན་གྱི་རིགས་ཡོད་རེད་བ། ཨོ་རེད། དེ་ཟ་ཆེ་དྲགས་ནས། མཆིན་པ་ལ་ནད་དེ་ཚད་ཀྱི་ཡོད་པ་བྱས། མཆིན་པ་གི་ནད་དེ་དྲག་དགོས་བསམ་སྟེ་བོད་སྨན་གྱི་རིན་ཆེན་གྱི་རིགས་མང་པོ་ཅིག་ཟོས། དེ་ལ་བརྟེན་ནས་ཁོ་ག་རེ་རེད་ཟེར་ན་དེ་སྐྱེས་ཐོབ་ཀྱི་ན་འགྲོ་ཡ་དེ་ནི་མང་པོ་འདུག་བ། དེ་ཁོ་རྒྱུ་མཚན་དེ་འདྲ་ཅིག་བལྟས་ནས་ང་ཚོའི་རིན་ཆེན་གྱི་རིགས་ནང་ལ་ད་རིན་ཆེན་གྱི་རིགས་ཟེར་ན་མ་ཟེར་ན་ས་དང་རྡོ་དང་ལྕགས་ལ་སོགས་པ་དེ་འདྲ་རེད་བ། དེ་ག་རེ་རེད་ཟེར་ན་ཁོ་མཚན་མོ་བྱས་ནས་ཕ་གི་ཕར་འཐག་ཚར་ན་ཡང་སྨན་གྱི་ཟུག་ཡོང་ན་ཡང་ད་ང་ཚོའི་གི་ག་རེ་ཟེར་ན་སྨན་དེ་ཟ་ཚར་དུས་དེ་ལ་དེ་ནས་དེ་གི་སྨན་གྱི་སྙིགས་རོ་འདྲ་བོ་དེ། གཙང་སེལ་བྱས་ནས་ད་ཁ་ཤས་ཀྱི་བཙོག་པ་ནང་འགྲོ་དགོས་རེད། ཁ་ཤས་ཀྱི་གཅིན་ནང་འགྲོ་དགོས་རེད་བ། ཨ་ནི་གཅིན་ནང་གི་འགྲོ་ཡ་དེ་ལ་ཕར་སོང་། ཨ་ནི་མཁལ་མ་ནང་དེ་གི་ཁོ་ཞིག་ཚད་འདྲ་པོ་ཅིག་ཡོད་རེད་བ། དེ་མཁལ་མ་ནང་ལ་ཆགས་ནས་དེ་ནི་མཁལ་མ་གི་ནུས་པ་ཤོར། འོ་དེ་ནི་མཁལ་མ་མི་ལོ་བ་ཆགས། དེ་འདྲ་ཆགས་སོང་མཁན་དེ་མང་པོ་འདུག་ད་དེ་སྔོན་ངེས་པར་དུ་རྗེས་མ་གི་རིན་ཆེན་གྱི་རིགས་དེ་ཟ་དགོས་ཡ་ལ་མི་དགོས་ཡ་ལ་སོགས་པ་དེ་ཚོ་དེ་དཔེ་གཟབ་གཟབ་བྱེད་དགོས་ས་རེད། ང་ཚོ་ཁ་ཤས་ཀྱི་ཟེར་དུས་དེ་ལ་བོད་སྨན་ཟེར་ཡ་དེ་ལ་ཞོར་སྐྱོན་ཟེར་ཡ་དེ་ཁྱོན་ནས་ཡོད་མ་རེད་ཟེར་གྱི་ཡོད་རེད་དེ། ད་དེ་ཚོ་ཁ་ཤས་ཁ་ཤས་ལ་ཞོར་སྐྱོན་ཡོད་རེད་བ། འོ་དེ་འདྲ་དེ་ཁོང་གི་ད་ལྟ་གསུང་བ་ནང་བཞིན་དེ་ག་རེ་རེད་ཟེར་ན་ང་ཚོ་སྨན་བསྟེན་ན་སྨན་སྣ་ཁ་གཅིག་རང་བསྟེན་དགོས་ཀྱི་འདུག་བ། ད་ནི་ཡང་དེ་འདྲ་གི་བོད་སྨན་གྱི་ནང་ལོགས་ནས་ང་ཚོ་བསྟེན་མི་ཉན་དེ་ག་རེ་རེད་ཟེར་ན་ད་ཁྲག་འགོས་མ་གཅིག་ཟེར་ཡ་འདྲ་བོ་དེ་འདྲ་འདུག་བ། དེ་རིང་ཁ་ཚོ་ཁྲག་འགོས་མཐོ་དེ་ཡ་འདུག་བ། དེ་གི་རྒྱ་གི་རྐྱང་ཡང་ཡོད་ས་ཞིག་དེ་ངེས་པར་དུ་དེ་ཟ་དགོས་ས་རེད་མ་གཏོགས་ང་ཚོ་བོད་སྨན་གྱི་དེ་འདྲ་དེ་གི་ད་དེ་སྔ་ངས་མཐོང་ཐུབ་མ་སོང་། མང་པོ་ཅིག་དེ་འདྲའི་ཁ་ཤས་ཁ་ཤས་བཟོས་དེ་འདྲ་དེ་འདྲ་རེད་སོང་སྟེ། དེ་ག་མ་དེ་བྱེད་ཐུབ་ཀྱི་མི་འདུག་ད་ང་ཚོ་གི་འདི་གི་རྒྱ་སྨན་ཟེར་དགོས་རེད་བ། ད་ནུབ་སྨན་ཟེར་དགོས་རེད་བ། ད་འོ་ད་ནི་གི་ཤི་ཡོ་ཟེར་དགོས་རེད་བ། འོ་ད་དེ་འདྲའི་གི་རིགས་དེ་དཔེ་བཟོས་ནས་དེ་ཡག་འདུག་བ། ད་དེ་འདྲ་བྱས་ན་ཡང་ང་ཚོ་བོད་སྨན་ནང་ལ་དེ་ཁོ་ག་རེ་རེད་ཟེར་ཕན་ཐོགས་ཅན་མང་པོ་ཡོད་ད་ཡོད་རེད་དེ། དེ་ནས་ཡང་ཁ་ཤས་ཁ་ཤས་ཅིག་གིས་དེ་ནུས་པ་ཐོན་གི་མ་རེད། ད་ཁོ་ནད་ཟེར་ཡ་དེ་དུས་རབས་དང་མཐུན་པའི་གི་ནད་འགྱུར་འགྲོ་གི་འདུག་བ། ག་ལེ་ག་ལེ། དེ་དེ་ལ་དེ་ནས་ག་ལེ་ག་ལེ་སྨན་དེ་གོ་ཁོ་འགྱུར་བ་བཏང་བསྡད་ཡོད་རེད་བ། འོ་དེ་ནང་བཞིན་དུ་ཟ་ཐུབ་དགོས་གི་འདུག་ཟེར། ད་དེ་འདྲ་རེད། ཐུགས་རྗེ་ཆེ། རེད། ད་ནི་རྒན་གྱི་གསུང་བ་ནང་བཞིན་དེ་འདྲ་རེད། ད་ང་ཚོ་བསམ་འཆར་གཅིག་པ་འདྲ་བོ་ཅིག་རེད། ད་སྨན་ཁང་ནང་འགྲོ་ཡ་དེ། རེད་རེད་རེད། ཨམ་ཆི་གི་གསུང་དེ་ཡ་ཚང་མ་དེ་གོ་བསྡད་ཡོད་རེད་བ། ཨ་ནི་དེ་ཁྱེད་རྣམ་པ་ལ་ཕར་ཞུས་ཀྱི་རེད་བ། རེད་རེད། འོ་དེ་རེད་མ་གཏོགས་ད་དེ་ནི་དམིགས་བསལ་དམིགས་བསལ་གྱི་དེ་ཤེས་ཡ་སུ་གལ་མི་འདུག་ལགས་སོ་ལགས་སོ་རེད། ཁྱེད་རྣམ་པ་ཚོ་ལ་ད་དྲི་བ་དྲི་ཨ་ཡོད། དོགས་སློང་ཡོད་ན་གཅིག་གསུངས་དང་གནད་འགག་ཡོད་མ་རེད། དྲི་བ་ཨ་ཡོད། དྲི་བ་ཨ་ཡོད། རྒྱབ་ལོགས་དྲི་བ་ཨ་ཡོད། ཁོང་ལ་ཡོད། མེད། ཡ། གལ་དེ་གའི་ཞི་མི་སྐྱེ་གི། ཅི་ལབ་ཤག་དེ་རྒྱུ། ད་ང་ཚོ་གཟུགས་པོ་མང་སུ་སྤྲོ་ལེ་ད། དེ་ལས་ཏོག་ཙམ་ཅིག་སྤྲོ་དུས་གཟུགས་པོ་མང་སུ་སྤྲོ་དུས་ད་གནོད་འཚེ་སུ་གལ་ཡོད་རེད་པས་ཟེར་དེ་ཚེ་སྤྲོ། གཟུགས་པོ་སྦྱོང་བརྡར་ཟེར་རྒྱུ་ཟེར་ནི་རེད། གཟུགས་པོ་སྤྲོ་དུས། སྤྲོ་སྤྲོ། ཨོ་ལུས་པོ་བསྐྱེད་ཀྱི་ད་ཡིན། དེ་མང་སུ་སྤྲོ་དུས། ལགས་སེ། རེད། སྤྱིར་བཏང་གི་ད་ལུས་པོ་བསྐྱེད་ཀྱི་དེ་ལ་ཡང་དེ་གི་དགེ་མཚན་མང་པོ་ཡོད་རེད། བློ་རིག་བཏང་ཡ་ཟེར་གྱི་མེད་གི། རང་གི་ད་གཙང་སྦྲ་ཟེར་གྱི་མེད། ཕྱོགས་མང་ཐད་ནས་དེ་གི་དགེ་མཚན་འདྲ་ཡོད་རེད། ཡིན་ནའང་དེ་གི་ད་གཙོ་བོ་དེ་དེ་གི་སྤྲོ་གི་མང་དྲགས་སོང་ནས་ན། ཡང་དེའི་ཐོག་ནས་དེ་གི་ཁིར་ག་དེ་གི་ད་ཅིག་དེའི་མ་ཡིན་པ་ལ་སྤྲོ་གི་འདྲ་ཨ་རེད། དེ་གི་ཞོར་སྐྱོན་ཡོད་ས་དེ་མོ་ཡོད་ཡོད་འདི་རེད། ཡིན་ནའང་དེ་གི་ད་གཟུགས་པོ་སྤྲོ་གི་གི་ཐོག་གི་དེ་གི་ཨ་ཆོ་བོད་པ་ཚོ་དེ་གི་གཙང་སྦྲ་གི་ཚད་ཐིག་ཐོག་གི་འདི་རེད་བཤད་སོང་ནས་ན། དེ་མོ་དེ་གི་ཚད་མང་པོ་ད་སྐྱེ་གི་མ་རེད་བསམ་གི་ན། རྒྱུན་ལྡན་གི་ང་ཤ་སྟེ་ཡོང་ནས་ན་ཕ་ཡུལ་ནས་མྱི་ཟིག་མར་ཐོན་ཁྱིམ་མ་ཐོན་དུས་ད་ལུས་པོ་སྤྲོ་ཚེ་ད་ཨ་ཡ་དཀའ་ཆེ་ན་ཟིག་སྤྲོ་ནི་མི་ཟེར་མཁན་མང་པོ་ཡོད་གི་ངོ་མ། དེ་ཐོག་ནས་དེ་གི་ད་ཅིག་ཆི་ཟེར་དགོས་འགྲོ། གཟུགས་པོ་སྤྲོ་གི་ལ་རང་བྱུང་གི་ཆུ་ཚད་ན་ཞིག་ཅི་འདྲ་དེ་རིང་སོང་ནས་ན་ད་ལུས་ཁམས་གི་དེ་གི་ཅིག་སྐྱོན་གི་ནད་ལ་སོགས་སེལ་རྒྱུ་རེད། ཕྱོགས་མང་པོ་དེ་གི་ཐོག་གི་ཁྱད་པར་གི་དགེ་མཚན་ཡོད་ནི་རེད། ཡིན་ནའང་དེ་གི་དབྱར་ཁ་འདྲ་དེ་མིན་སོང་ནས་ན་དེ་གི་སྤྲོ་གི་དེ་གི་མང་དྲགས་ཀྱི་རེད། ཡིན་ནའང་དེ་གི་ད་འདི་དྲོ་གྲང་གི་ཐོག་གི་དམིགས་བསལ་གི་དེ་གི་ཁྱད་པར་འདྲ་ཡོད་རེད། སྤྲོ་གི་མང་དྲགས་སོང་ནས་ན་ཡང་དེ་གི་ཨ་ཆུ་ལུས་པོ་གི་དེ་གི་ད་ཅིག་ཟུངས་ལ་གནོད་ཡ་ཟེར་ཡ་འདྲ་དང་དེ་ནས་ལུས་པོ་གི་བཅུད་ཤོར་ཡ་ཟེར་ཡ་འདྲ་ཡོད་ཡོད་ནི་རེད། ད་ཨ་ཆུ་དེ་གི་ཅིག་གྲོགས་པོ་མང་ང་ཟིག་ཆ་མཚོན་ནས་བཤད་སོང་ནས་ན་ང་རང་གི་དེ་གི་མང་པོ་རིག་ཡོད་ཀྱི་མ་རེད། ད་ཁ་ཤས་ཀྱི་ཁྲོད་ནས་གཟུགས་པོ་སྤྲོས་ཟིན་ན་སྤྲོ་ཁ་མི་ཉན་ནི་མང་པོ་ཡོད་གི་རེད། ལགས་སེ། ད་དེ་ཐོག་ངེད་ཀྱི་དུས་རིག་ཅིག་རེད་འདུག་བ། ང་ཚོ་གི་བུད་མེད་ཀྱི་དེ་ག་རེ་རེད་ཟེར་ན། ཟླ་མཚན་ཡོང་པའི་གི་ཁ་ཐུག་དེ་ལ་མང་པོ་སྤྲོ་ཉན་གི་མ་རེད། དེ་ཁོ་གྲང་བ་ཚང་མ་དེ་ཡར་ཤུགས་ཆེ་དེ་རེད་བ། དེ་འདྲའི་ཆུ་དེ་ཡང་ཁོ་གྲང་བའི་གི་རིགས་གཏོགས་ཟེར་བ། དེ་ཡིན་དུས་དེ་ལ་དེ་མིན་པའི་གི་སྐབས་སུ་ད་ཉིན་རྟག་པར་རེ་ཞིག་སྔ་དྲོ་སྤྲོ་དགོང་དག་སྤྲོ་དེ་ནི་ཏེ་ཚི་ཏེ་ཚི་རྣོ་བོ་ཡོད་རེད་བ། དེ་མ་གཏོགས་ད་ཉི་མ་ཅ་ཡ་ཅ་ཡ་སྤྲོ་ནི་དེ་གལ་ཡོད་རྒྱུ་མ་རེད། དེ་མ་གཏོགས་ག་རེ་རེད་ཟེར་ན་ད་སོ་སོའི་ཟླ་མཚན་སྐབས་སུ་དེ་ནི་ཆུ་འཁྱག་པ་རག་ཡ་ལ་སོགས་པ་དང་དེ་ནི་ཟ་མ་གྲང་མོ་ཟ་ཡ་ལ་སོགས་པ་དེ་ནི་ག་རེ་རེད་ཟེར་ན་ཁྲུས་མང་པོ་རྒྱག་ཡ་ལ་སོགས་པ་འོ་དེ་ཚོ་དེ་ཉུང་ཙམ་བྱེད་དགོས་འདུག་སྨན་པས་དེ་འདྲ་གསུང་གི་འདུག་དགོས་ཀྱི་འདུག་ཟེར་ན་ང་རང་ཚོ་ཤེས་ཀྱི་མ་རེད། དེ་ཁོང་གིས་དེ་ནས་གསུངས་ཡོང་བ་དེ་ཕར་ཞུ་ཡོང་གི་འདུག་དངོས་གནས་དཔེ་ཡག་པོ་རེད་རེད་ལ། དེ་ཡང་དེ་ནས་དེ་ཟེར་གི་འདུག་མི་དྲག་ནད་ཟེར་དེ་རྒྱགས་པ་ནད་ཡོད་ར། ཤ་ཆེན་པོ། ཨོ་གཅིན་སྙི་གི་ནད་དེ་ཡིན། ལགས་སེ། ད་གཅིན་སྙི་གི་ནད་ཟེར་སོང་དུས་དེ་གི་ཆུ་མཁལ་མ་དང་དེ་གི་འབྲེལ་བ་ཆེན་པོ་ཡོད་ནི་ཟིག་རེད་རེད། ཡིན་ནའང་དེ་གི་ད་ཅིག་གཅིན་སྙི་གི་ནད་དེ་གཙོ་བོ་དེ་གི་ཆུ་ཟས་གི་ཐོག་ནས་ཅིག་རང་གི་ཅིག་ཧྲ་ལ་ཡི་ད་དོ་དོ་ད་ད་ཡི་མ་ཡོང་ཐོག་བྱུང་གི་ཡོད་ནི་རེད། དཔེ་བཞག་ནས་ན་གཅིན་སྙི་ཟེར་ཆག་དུས་མང་ང་ཟིག་གི་བསམ་ནས་ན་ཡིན་ན་མིན་ན་དེ་གི་ད་ཅིག་ངར་བོ་རེད། དོན་ཁུར་རྐྱང་རྐྱང་ཡིན་གྱི་རེད་བསམ་གྱི་རེད། ད་སྤྱིར་བཏང་གི་དེ་གི་ད་བརྒྱ་ཆ་ཐོག་གི་བཞར་སོང་ནས་ན་དེ་གི་དེ་ནང་གི་མང་ཆེ་ཤོས་དེ་དོན་ཁུག་རིགས་ཡིན་གྱི་རེད། ཡིན་ནའང་དེ་གི་ད་ཆུ་བོ་ཁུར་གི་དེ་གི་ཟས་གི་ནང་ནས་ད་ཅིག་ཤ་ཚོན་པོ་ཡིན་ན་འོ་ཇ་མངར་མོ་ཡིན་ན་ཨ་རེད། དེ་བཞིན་དུ་དེ་གི་ད་འདི་དེ་གི་རྒྱ་ཁོག་ཡིན་ནས་ན་དེ་བཞིན་དུ་དེ་གི་ད་ཅིག་འདི་ཀོ་རེ་བག་སོབ་གི་རིགས་འདྲ་ན་ད་ཕྱོགས་མང་པོ་གི་དེ་གི་གནོད་སྐྱོན་ཆེན་པོ་འདྲ་འགྲོ་གི་འདུག་ཡིན་ནའང་དེ་གི་ད་འདི་ཁུར་ག་དེ་གི་ཅིག་དེ་མངར་ཆ་གི་དེ་གི་ཚད་གཞི་དེ་ཚོ་ཅིག་དུས་ལྟར་དུ་ཡག་པོ་ཕབ་ཀྱི་དང་དེ་ནས་དེ་སྨན་འཐུང་རྒྱུ་ལ་ཡང་ཚད་གཞི་ཡོད་གི་འདུག་བ། དེ་ནས་དེ་གི་ཁུར་གི་དེ་གི་མངར་ཆ་གི་དེ་གི་ཚོད་འཛིན་བྱེད་དགོས་ཀྱི་འདྲ་འདྲ། དུས་ལྟར་དུ་བསྐྱར་དག་ཡས་ཡོང་རྒྱུ་དེ་མོ་དེ་ཚོ་ཡང་ཅིག་དམིགས་བསལ་གི་དེ་གི་དོ་སྣང་བྱེད་དགོས་གི་འདུག་མ་གཏོགས་མང་ང་ཟིག་གི་དེ་གི་ད་མང་ང་ཟིག་གི་རྒྱུན་སྐྱོང་མི་ཐུབ་ཡ། རྒྱུན་སྐྱོང་མི་ཐུབ་ཀྱི་ད་ཆུ་བོད་པ་གི་དེ་གི་ནད་གཞི་ཚང་མ་གི་ནང་གི་ཆེས་རྒྱུན་མཐོང་གི་ནད་གཞི་ཟིག་རེད། ཆི་རེད་ཟེར་སོང་ནས་ན་ད་ངས་འདི་མོ་ཉི་མ་མང་ཟིག་འཐུང་ཚར། ད་མ་འཐུང་ན་དྲག་གི་རེད་ཟེར་ནི་མང་པོ་ཡོད་གི། ཡིན་ནའང་དེ་གི་དེ་ཁུར་ག་དེ་གི་ཚད་ཐིག་འདྲ་འདྲ་བོ་ཐོག་དེ་གི་ཡག་པོ་ཟིག་འགྲོ་མ་ཐུབ་ནས་ན་ཁྱོད་སྔ་ན་དེ་གི་ད་ཁྱོད་ཧྲ་ལ་ཡི་ད་ལོ་མང་པོ་ཟིག་ཡོང་ནས་ན་དེའི་རྗེས་ནས་དེ་གི་ད་དོ་དོ་ད་འདི་མ་ཡིན་ནས་དེ་གི་སྔོན་གི་ཧྲ་ལ་ཡི་ནོར་སྡུག་གྱོང་རེ་འགྲོ་ནི་འདྲ་ཡོད་གི་རེད། དཔེ་བཞག་ན་ཆ་རི་མགོ་ཟིག་འཛེག་དགོས་ནས་ན་སྒང་ང་ཐོན་གི་ཡོད་དུས་དེ་ནས་ཕྱིར་ར་བ་ཡོང་ན་ཨ་ན་མ་ན་རེད་གི་འདུག་བ། འདི་ཐོག་ནས་གཙོ་བོ་དེ་གི་ད་ཟས་དང་དེ་གི་སྤྱོད་ལམ་གི་ཐོག་ནས་དེ་གི་དམིགས་བསལ་གི་འགྱུར་བ་གཏོང་དགོས་འདུག་ད་དེ་གི་ཆེ་དེ་གི་འོ་ཁར་ལ་ཆ་མཚོན་ནས་བཤད་སོང་ནས་ན་ཟ་མ་ཡག་ཤོས་མང་པོ་ཡོད་ཀྱི་རེད། ད་ཡང་དེ་རིང་ཁ་སང་གི་དུས་ཚོད་དང་བསྟུན་སོང་ནས་འོ་ཇ་མངར་མོ་ཟིག་འདི་ནས་འཐུང་དགོས་ནས་ན་དེ་གི་ཆི་ཟེར་དགོས་འགྲོ། རང་གི་དེའི་ཚད་ཐིག་གི་ནང་གི་མངར་ཆ་ཚོད་འཛིན་བྱེད་དགོས་འདུག་བ། རྒྱ་གི་ཟེར་ན་7分糖、3分糖、5分糖 ཟེར་བའི་དགོས་ཀྱི་ཡོད་གི། 5糖 ཟེར་ང་མངར་མེད་སར་དགོས་ཟེར་ནའང་ཆོག་གི་འདུག་བ། ཨ་རེད། དེ་ཐོག་ནས་ཡང་དེ་གི་ཆི་ཟེར་དགོས་འགྲོ། གཟབ་འགྲོ་མ་གཏོགས་དེ་སྔར་ཡོད་ཀྱི་ནད་གཞི་དེ་དག་ཕྱིར་ར་དེ་བསྐྱར་འཕེལ་བྱེད་ཀྱི་འདྲ་འདྲ། དེ་ཐོག་ནས་དམིགས་བསལ་གྱི་དེ་འགྱུར་བ་ཆེན་པོ་འདྲ་འགྲོ་གི་ཡོད་ནི་རེད། དེའི་རྐྱེན་གྱིས་ད་རྣམ་པ་ཚང་མས་དེ་འདི་མོ་གི་དེ་ནད་གཞི་ཟིག་ཡོད་སོང་ནས་ན་དེའི་དེ་སྨན་འཐུང་རྒྱུ་གི་དེ་ཚད་གཞི་ལ་དོ་དོ་ཏན་ཏན་གྱི་དེ་ད་ཚད་ཐིག་ཡག་པོ་ཟིག་དེ་འཛིན་རྒྱུ་དང་། དེ་ནས་འདིའི་དེ་ད་སྨན་འཐུང་རྒྱུ་གི་ལམ་ཁ་ལ་བརྒྱུད་དེ་འགྱོ་གི་ནས་ན་ག་ཞིག་ན་རྒྱ་གར་གྱི་སྨན་བཟོ་གི་དེ་ཟིག་འཐུང་། ག་ཞིག་ན་རྒྱ་ནག་གི་སྨན་བཟོ་གི་དེ་ཟིག་འཐུང་། ཨེ་རེད། ཕྱོགས་མང་པོ་ཐོག་གི་ད་ཧར་ཚུར་དེ་འཁྲུག་འགྲོ་ཁ་མི་འཇོག་རྒྱུ་ད་གལ་ཆེན་པོ་རེད། ལམ་ཟིག་འགྱོ་དགོས་ནས་ན་འཁྱག་འཁྱོག་མི་ཡི་ད་ལམ་དྲང་མོ་ན་ཡར་འགྱོ་ཐུབ་ནས་ན་སྨན་བཅོས་ཟིག་བྱས་བཞག་ནས་ན་ཚད་དང་ལྡན་པ་ཚུལ་དང་མཐུན་ནི་གི་ལམ་ཐིག་ཡག་པོ་ན་ཐོན་ཐུབ་གི་འདུག་བ། ཨ་རེད། མ་གཏོགས་དེ་གི་དེའི་བར་མཚམས་ནས་ཡང་ཅིག་སྨན་སྣ་ཟིག་སྟོན་དགོས་ནས་ནའང་དེ་ནང་ནས་དེ་མགོ་གཡོག་མཁན་འདྲ་འདྲ་མི་འདྲ་མང་པོ་འདུག་བ། སྨན་ཁང་གི་སྒོ་ཁ་ན་ད་སྨན་པ་ཡག་ཤོས་དེ་ཕ་ན་ཡོད་ནི་རེད་ཟེར་ཁྲིད་འགྲོ་ནི་རྩ་མི་ཤི་མི་མང་པོ་ཟིག་བྱས་ནི་སྟོང་ཚོ་མང་པོ་ཟིག་བླངས་ནི་ངག་འཇོག་ནི་འདྲ་འདྲ། དེ་ནས་སྔར་ཡོད་གི་དེ་གི་སྨན་དེ་མཚམས་བཞག་དེ་འཐུང་ཁ་ཡི་ཕན་མ་ཐོགས། རྗེས་མ་ཡང་ཕྱིར་ར་ཡོང་། ཨ་རེད། སྒོར་མོ་སྒོར་མོ་ཟ་དེ་གི་ནད་ཡང་ཚབས་ཆེ་ཆེ་སོང་། ཕྱོགས་མང་ནས་དེ་གི་དཀའ་ཁག་མང་པོ་འདྲ་དེ་གི་འཕྲད་གོ་ནི་རེད། ཡིན་ན་འདི་ཐོག་ནས་དེ་གི་ད་དམིགས་བསལ་གི་དེ་གི་གཅིན་སྙི་ཡིན་སོང་ནས་ན་ཁིར་ཀ་དེ་གི་རིགས་གི་ཐོག་ནས་ཚབས་ཆེ་ཆུང་གི་དེ་གི་ཚད་གཞི་མི་འདྲ་བ་ཡོད་ནི་རེད། ད་ནད་རིགས་གང་ཟིག་ཡིན་སོང་རུང་དེ་གི་ད་ཁིར་ཀ་དེ་གི་དོ་དོ་ཏན་ཏན་གི་དེ་གི་སྨན་པ་ཟིག་ག་བསྟན་ནས་ད་དེ་ཚད་ཐིག་ལྟར་དུ་དེ་གི་འགྲོ་ཐུབ་ནས་ན་དེ་གི་ཡག་གི་བསམ་གི་ཡོད་མ་གཏོགས། ད་རེས་རྫ་གི་ནང་ཡོད་ལག་རྩ་ཟིག་སྟེ། ད་རེས་ཕྱི་རེས་རྫ་གི་ན་མོ་ཆུ་རྟགས་ཟིག་སྟེ་རེད། ཡང་དེ་ཕྱི་རེས་རྫ་གི་ཡང་གྲོང་ཡོད་ཟིག་མཐོང་ཨ་རེད། དེ་རེས་ནས་དེ་གི་ཆི་ཟེར་དགོས་འགྲོ། ཧར་སེ་འཁྲུག་སོང་ནས་ཡིན་ན། ང་ཆེ་དེ་གི་སྔར་ཡོད་གི་ནད་གཞི་དེ་དེ་གི་ཁིར་ཀ་དེ་གི་ཚད་ཐིག་ཡག་པོ་ཟིག་གི་ཐོག་གི་བཅོས་མི་ཐུབ་བས་ད། དེ་ནས་རྗེས་མ་དེ་གི་ད་ཅིག་གི་ཆི་ཟེར་དགོས་འགྲོ། སྨན་པ་ཡིན་ན་དེ་གི་ད་བསྟན་མ་བསྟན་མེད་གི་བསམ་རྒྱུ་ཡིད་ཆད་རྒྱུ་སེམས་ཤི་འགྱོ་རྒྱུ་ཉེན་ཁ་ཡོད་གི། མང་ང་ཟིག་གི་ད་མ་བསྟན་ས་ཟིག་མེད་ཟེར་ནི་རེད་ངོ་མས། ནད་ཐུག་ཐོག་ལ་འཇོག་ཐུབ་བོ་ནི་མ་རེད། མ་བསྟན་ས་ཟིག་མེད། ད་ཅང་དྲག་གི་མེད་གི། སྐྱེ་བ་སྔོན་གི་ལས་ཡིན་ཟེར་འདུག་ཡིན་ནའང་དེ་གི་སྐྱེ་བ་སྔོན་གི་ལས་ད་ཅིག་གཞན་དབང་སྔོན་ལས་གི་ནད་ཟེར་གྱི་འདྲ་དེ་མོ་ཡོད་ཡོད་ཀྱི་རེད་ད། དེ་ནས་ད་དེ་གཅིན་སྙི་ཟེར་གྱི་འདྲ་ཁྲག་མཐོ་ནད་ཟེར་གྱི་འདྲ་རེད། ཚང་མ་དེ་གི་ད་ཅིག་རང་གི་དེ་དོ་དོ་ཏན་ཏན་གི་དེ་མགོ་མར་མནན་ནས་ན་དེ་སྨན་བཅོས་ཡོད་ཀྱི་ཡིད་ཀྱི་ཡོད་ནི་འདྲ་ན་དེ་མོ་གི་གྲས་རེད་ཡོད་ནི། དེ་རྒྱུ་རྐྱེན་གི་རྣམ་པ་ཚང་མ་དེ་གི་ད་ཅིག་སྨན་བཅོས་ཡིན་ན་ཆོག་གོ། ད་དེ་གི་སྨན་ན་སྟོན་གྱི་ན་ཆོག་གོ། ཚད་ཐིག་ཡག་པོ་ཟིག་གི་ཐག་འགྱོ་ཨེ་ཐུབ་ལྟ་རྒྱུ་དེ་གལ་ཆེ་གི་མ་གཏོགས། ད་འགྲོ་སོང་ཡང་བཏང་དུས་ཚོད་ཡང་བཏང་ཨ་རེད། དེ་ནས་དེ་གི་ཡག་པོ་ཟིག་ལམ་མ་ཞུགས་མ་ཐུབ་ནས་ན་ཚང་མ་དེ་གི་སྟོང་བ་རེད་འདུག་བ་ལགས་སེ། ལགས་སོ་ལགས་སོ། ཨོ་ཡ། དེ་ནས་ཁྱེད་རྣམ་པ་ཚོས་དྲི་བ་བཏང་ཡང་ཡོད། དོགས་པ་དེ་འདྲ་ཡོད་ན་བཏང་དང་། ཡང་དེ་རིང་གོ་སྐབས་མི་གསལ་བ་ར་ཡ་ཁོང་ལ་ཡོད། ཁྱེད། དེ་ལ་ག་རེ་ཟེར། ཁྱེད་དེ་ད་དུས་རྒྱུན་ང་ཚོ་འཚོ་བ་ནང་ལ་ད་ཟ་མ་ཁ་ལག་སང་ཟ་གི་རེད་པ། ཐེངས་མ་གསུམ། ཞོགས་པའི་ཁ་ལག་ཟ་དང་དེ་ཉིན་གུང་ཁ་ལག་ཟ། དགོང་དག་ཁ་ལག་ཟ། ད་དེ་ཁ་ལག་དེ་ད་ཞོགས་པའི་ཟ་ན་མང་ས་ཟ་ན་ཡག་གོ་རེད། དེ་དགོང་དག་ཟ་ཉིན་གུང་ཟ་ག་འདྲ་དེ། ལགས་སེ། ད་ཁྱོད་བཤད་རྒྱུ་འདི་ཧ་ཅང་གལ་ཆེན་པོ་རེད། ཟས་དང་སྤྱོད་ཟེར་གྱི་ད་ཆ་ཧོ་ཁི་ན་འཇོག་ཅིག་ཟ་མ་དེ་ད་ཨ་ཆོ་ལུས་ཁམས་བདེ་ཐང་ཡོང་མིན་ཐོག་ནས་བརྒྱ་ཆ་ལ་སྦྱར་སོང་ནས་ན་ཆེས་དེ་གི་ད་གནད་འགག་ཆེན་པོ་དེ་རེད་བ། ནད་ཅིག་ཡོང་དགོས་ནས་ན་ད་གཙོ་བོ་དེ་གི་ཟས་སྤྱོད་གཉིས་ཀྱི་ཐོག་ཡོང་དགོས་ཁི་རེད། དེ་ནས་ཟ་མ་ཟ་རྒྱུ་ལ་དེ་གི་ཁི་ཉིན་ངས་གོང་ན་ཅིག་བཤད་བཞག་ཡོད། སྤྱིར་བཏང་གི་དེ་གི་ད་དེ་རིང་ཁ་སང་བུད་མེད་མང་བ་ཟིག་གི་ང་ནང་ཡར་བཞག་ནི་དེ་གི་གཞིར་བཞག་ཟིག་གི་ཐོག་ནས་མང་བ་ཟིག་ད་ཤ་ཕྲ་མོ་ཆགས་སོང་ནི་ན་ད་ཧ་ལས་པར་དགའ་མོ་ཡོད་ནི་རེད། མང་བ་ཟིག་གི་བསམ་ནས་ན་ནངས་སྔ་མོ་དེ་གི་ཞོགས་ཟས་མི་ཟ་ནི་ལྟ་འདུག་ནི་རེད་བ། ཞོགས་ཟས་མ་ཟོས་ན་ད་དེ་གི་དེ་ཧོ་ཁི་ནང་ན་ཟ་མ་ཡོད་མ་རེད། ཤ་ཕྲ་མོ་ཆགས་འགྱོ་གི་རེད་བསམ་འདི་འདུ་ཤེས་དེ་ཡོད་ནི་རེད། ཡིན་ནའང་རྩ་བ་ཉིད་ནས་ཡིན་ནི་མ་རེད། ཞོགས་ཟས་མ་ཟོས་ནི་ཡིན་ན། དེ་ནས་དེ་གི་ཨ་ཆེ་དེ་གི་ལུས་པོ་དེ་གི་འཚོ་བྱེད་གི་ཚགས་གཞི་གི་ཐོག་ནས་དེ་གི་ཇེ་ཚོ་བ་འགྱོ་ནས་ཆི་ར་ཟེར་སོང་ནས་ན། སྔ་མོ་དེ་གི་ད་ཟ་མ་དེ་གི་བཞུར་དགོས་ནས་ན་ཕོ་ཁ་གི་ནུས་པ་དེ་ཆེས་ཡག་ཤོས་ཡོད་ནི་དུས་སྐབས་ཡིན་ནི་རེད། ད་འདི་ཚ་ཐིག་ཐོག་འབྱོར་དགོས་ནས་ན་དང་པོ་ང་ཆ་ཡར་ལངས་བཞག་དེ་ཆུ་ཕོར་དེ་གི་ད་དྲོ་འཇམ་དེ་གི་ཕོར་གང་ཏོ་ཟིག་འཐུང་ཨེ་རེད། དེ་ནས་ངོ་བཀྲུ་དགོས་ན་ཆི་ཟིག་ཡིན་ན་དེ་གི་ཡར་མར་དེ་ཁི་ཆི་ཟིག་བྱུང་དེ་དེའི་འཕྲོ་ནས་དེ་གི་ཟ་མ་དེ་ཟ་དགོས་གི་ཡོད་ནི་རེད། དེ་ནས་ད་ཕོ་ཁ་གི་དེ་གི་ལས་ཀ་ལས་འདུག་ནས་ན་དེའི་ནང་ན་གཞི་སྐྱིད་ཀྱི་རྫས་དེ་ངེས་པར་དུ་ཡོད་དགོས་ནི་རེད། དཔེ་བཞག་ནས་ན་ད་སློབ་མ་གི་སྡེ་ཁག་ཡིན་ན་ཆོག་ལས་བྱེད་ཀྱི་སྡེ་ཁག་ཡིན་ན་ཚོང་ལས་པ་སྡེ་ཁག་ན་ཁོམ་མི་ཁོམ་བྲེལ་བ་མང་པོ་ཡོད་རེད་བ། བྲེལ་ཟིང་མང་པོ་ཡོད་སོང་དུས་ད་ནངས་སྔ་མོ་ཞོགས་ཟས་དེ་མི་ཟ་ནས་བུད་འགྱོ་ནི་རེད། ད་བུད་སོང་དུས་གནད་དོན་གང་ཟིག་བྱུང་ག་གི་བརྩེ་སོང་ནི་ཡིན་ན། ང་ཆ་མྱི་གི་ལས་ཀ་ལས་འདུག་ནི་རེད་ན། ཕོ་ཁ་གི་ཡང་འདྲ་འདྲ་ལས་ཀ་ལས་འདུག་ནི་རེད། ཡིན་ནའང་ཕོ་ཁ་གི་ནང་ན་གཞི་སྐྱིད་ཀྱི་རྫས་མེད་ནི་རེད། རྫས་མེད་སོང་ནས་ན་ད་ཕོ་ཁ་ངོ་གི་དེ་གི་ཁུར་ཀམ་རྒྱ་སྐྱེད་ཧྲབ་ཧྲབ་དེ་ཚོ་བཀོག་སོང་ནས་ན། ཟ་མ་ཟ་རྒྱུ་གི་ནུས་པ་ཆེས་ཡག་ཤོས་དེ་ཆ་ག་དེ་གི་དེ་ཐོག་ན་ཡོད་ནི་རེད། དེ་ཆ་གི་ནུས་པ་ཇེ་སྡུག་ག་བུད་འགྱོ་ནི་རེད། དེ་ནས་ད་ཞོགས་ཟས་དེ་གི་མ་ཟོས་པའི་ལྟོ་སྟོང་ཡིན་ན་ཤ་དེ་གི་ཕྲ་མོ་ཆག་འགྱོ་ནི་རེད། དེ་ཀླད་པའི་ནང་འདང་རྒྱག་གོ་ནི་རེད། ད་དེ་མི་ནས་དེ་གི་ཇེ་ཚ་བ་འགྱུར་གྱི་གི་རྒྱུ་རྐྱེན་ཆི་ག་རེད་ཟེར་སོང་ནས་ན། སྔ་མོ་ཟ་མ་ཟ་རྒྱུ་ཆེས་ཡག་ཤོས་དུས་སྐབས་ཡིན་ནི་དེ་ཐོག་གི་ཟ་མ་མ་ཟོས་ནི་རེད། ཉིན་གུང་ཟ་མ་ཟ་བའི་དུས་སྐབས་ན་ཕོ་བ་ཧ་ལས་པ་ལྟོགས་གོ་ནི་རེད། མང་པོ་ཟིག་ཟ་འཇོག་ནི་རེད། ཡིན་ནའང་དེའི་སྐབས་སུ་དེ་གི་ཟ་མ་བཞུ་གཅིག་ཚགས་གཅིག་དེ་ཚེ་སྡུག་པོ་འདྲ་ཡོད་རེད། དེ་ནས་ཟ་མ་གི་དྭངས་མ་དེ་ལུས་པོ་ཟུངས་ལ་མཁོ་སྤྲོད་བྱས་ཏེ་ཡག་པོ་མ་ཐུབ་ནས་ན། ད་འདིའི་ནང་གི་སྣུམ་ཟེར་གྱི་མེད་གི་ཚང་མ་དེ་དེ་གི་ད་འུ་ཆོ་ཤ་པགས་གི་བར་ར་སོང་ནས་དེ་ལས་ཀྱང་ཤ་རྒྱགས་པ་ཆགས་གི་འདུག་བ། དེ་དེ་གི་སྣ་ཁ་གཅིག་རེད། དེ་ནས་ད་ཞོགས་ཟས་ལུས་པོ་དེ་གི་ད་ཚོ་མ་རུ་བྱང་དགོས་ནི་ཡིན་ན། ཞོགས་ཟས་དེ་ཧ་ལས་པ་དུས་ལྟར་དུ་ཡག་པོ་ཟ་དགོས་གི་འདུག་ཆུ་ཚོད་8་པ་ཡར་མར་ནས་ཨེ་རེད། ཞོགས་ཟས་དེ་ཡག་པོ་ཟོ། ཉིན་གུང་གི་ཟ་མ་དེ་ཡག་པོ་ཟོ། ཕྱི་ཟོ་ད་ཁྱོད་ལ་མ་ཟོས་ནས་ནང་ཆོག་ནི་རེད། ཡིན་ནའང་ལྟོ་སྟོང་ངོ་མ་ཡི་ཆོག་ནི་མ་རེད། ཡང་ན་ཁྱོད་དེ་གི་ད་ཇ་ཟིག་གི་ནང་ང་དེ་མར་ཙི་ལི་ཟིག་བླུགས། རྩམ་པ་ཙི་ལི་ཟིག་དེ་སྤྲ་གི་སྤྲི་ག་ཟིག་ཁ་ཅིག་འཐུང་ཕོ་བ་ལྟོ་སྟོང་མིན་པ་ཙམ་གི་ཆོག་ནི་རེད། ཡིན་ནའང་དེ་གི་ད་ཟ་མ་ཟ་རྒྱུ་ཚགས་གཅིག་ཐོག་ནས་ཞོགས་ཟས་དེ་དེ་གི་ཡག་པོ་ཟ་དགོས། ཉིན་གུང་གི་ཟ་མ་དེ་ཡག་པོ་ཟ་དགོས། ཡིན་ནའང་དེ་གི་ནུབ་མོ་གི་ཟ་མ་དེ་སྡུག་པོ་ཟོས་ན་ཆོག་ནི་རེད། ནུབ་མོ་གི་ཟ་མ་དེ་སྤྲང་བོ་ལྟར་དུ་ཟོས་ཟེར་དེ་བཤད་དོ་ནི་རེད། ད་དེ་གི་ཟ་མ་ཞི་སླ་མོ་འདྲ་འདྲ་ཨེ་རེད། ཅིག་འབྲས་ཐུག་ཟོས་གོ་ཀྱི་འདྲ། ད་ཅིག་དཀར་ཟས་ཟོས་གོ་ཀྱི་འདྲ། ཞི་སླ་མོ་རིགས་ཟོས་བཞག་ནས་ན་དེ་དེ་གི་ཆེས་ཡག་ཤོས་དེ་རེད། ཟ་མ་ཡག་པོ་བཞུ་མ་ཐུབ་ན་ད་དེ་དེ་དང་འབྲེལ་སོང་ནས་ནད་གཞི་མང་པོ་ཡོང་དགོས་ནི་རེད། སྤྱིར་བཏང་གི་ལུས་ཁམས་ན་ཡོད་ནི་དོན་ལྔ་སྣོད་དྲུག་ཚང་མ་གལ་ཆེན་པོ་རེད། ཡིན་ན་ཡང་ད་གཙོ་བོ་དེ་དེ་གི་ཕོ་ཁ་དེ་གི་ནད་ཅིག་ཡོད་སོང་ནས་ན་སྤྱིར་བཏང་གི་ཕོ་ཁ་གཅིག་རེད། ད་དེ་དང་འབྲེལ་སོང་ནས་ད་ནད་མང་པོ་ཟིག་སྐྱེ་གཏོང་ནི་རེད། དཔེ་བཞག་ནས་ན་དེ་གི་ད་ལུས་པོ་གི་ཟུངས་སྡུག་པོ་ཆགས་འགྲོ་ཡ་ཟེར་གྱི་འདྲ་འདྲ་དང་། དེ་ནས་དེ་གི་ཕོ་ཁ་གི་དེ་གི་མེ་དྲོད་ཉམས་འགྱོ་ཡ་ཟེར་དང་། དེ་ནས་ཕོ་ཁ་གི་མེ་དྲོད་ཉམས་ཟ་མ་ཡག་པོ་བཞུ་མ་ཐུབ་དེ་ལུས་པོ་ལ་འཚོ་བཅུད་དོ་ནི་མ་རིམས་འགོག་ནུས་པ་སྡུག་པོ་ཆགས་འགྲོ་གི་འདུག་བ། དེ་ནས་གློ་གཅོང་ན་དགོས་ན་ཐ་ན་ཆམ་པ་ཟིག་ན་དགོས་ནས་ན་ཧ་ལས་པ་སྟབས་བདེ་བོ་རེད་ཚར་ནི་རེད། དེའི་རྒྱུ་རྐྱེན་གི་ཟ་མ་ཟ་ལུགས་གི་ཐོག་ནས་ཕོ་ཁ་དེ་དཔེ་བཞག་ནས་ན་གེ་མ་བཞི་ཡ་བགོས་བཞག་ནས་ན། གཉིས་ཀྱི་ནང་ཟ་མ་འཇོག་ཆོག་ནི་རེད། གཅིག་གི་ནང་ཆུ་འཐུང་ཇ་འཐུང་ས་སྐོམ་འཐུང་ས་ཡིན་ན་ཆོག་ནི་རེད། ལྟོ་བའི་ཆ་གཉིས་ཟས་ལ་ཆ་གཅིག་སྐོམ་ཆ་བཞི་པ་ནི་རླུང་གི་གནས་སུ་བཞག་ཟེར་ཡོད་ནི་རེད། གཅིག་ཏུ་ངེས་པར་དུ་སྟོང་བ་འཇོག་དགོས་ནི་རེད། ལ་ལ་དེ་སྔ་མོ་དེ་གི་ཕོ་ཁ་ནང་ལ་ཟ་མ་ལ་མེད་འཇོག་ནི་རེད། ནུབ་མོ་རྒྱགས་ཚིག་ཟ་འཇོག་ནི་རེད། དེ་ནས་རླུང་གི་ནད་ཡམས་གང་ཚར་ནི་རེད། དེ་ནས་ཟ་མ་དུས་ལྟར་དུ་ཡག་པོ་བཞུ་ཐུབ་གི་མི་འདུག་བ། དེ་བཞུ་ཡག་པོ་མ་ཐུབ་བཞག་ནས་ན་དེ་ནས་དེ་གི་ཚོ་ཆེ་བའི་ནད། གཅིན་སྙི་གི་ནད། ཁྲག་མཐོ་གི་ནད་རེད། དྲེག་གི་ནད་འདྲ་མི་འདྲ་མང་པོ་སྐྱེ་གི་ཉེན་ཁ་དེ་དེ་ཐོག་གི་བྱུང་གོ་གི། དེའི་རྒྱུ་རྐྱེན་གི་ད་དེ་གི་ཕོ་ཁ་དེ་ཨང་དང་པོ་ཚར་བཞིན་ཆོག་ཡིན་ན་མིན་ན་བདག་སྐྱོང་ཡག་པ་ཟིག་བྱེད། ཡར་གསོ་སྐྱོང་ཡག་པོ་ཟིག་བྱེད་བཅུག་ནས་ན་ང་ཚོའི་ལུས་ཁམས་ལ་ནད་ཡོང་དགོས་ནས་ན་དེ་ནས་དེ་གི་ད་ཁུར་བཀག་འགོག་བྱེད་ཀྱི་ནུས་པ་ཡག་པོ་ཆགས་ཚར་རེད་མ་གཏོགས། དེ་ནས་ད་ཕོ་ཁ་དང་པོ་ནས་དེ་གི་ནད་གཞི་རེད་སོང་ནས་ན་ནད་གཞན་པ་ཡོད་ནས་ན་དེ་གི་ད་དཔེ་བཞག་ནས་ན་ཨ་ཅག་གི་ནད་གཞན་པ་མང་པོ་ཡོད་གི་རེད་བ། དེའི་ཐོག་ནས་ད་དཔེ་བཞག་ནས་ན་ཕོ་ཁ་ནད་པ་ཅན་ཟིག་སོང་ནས་ན་ནད་གཞན་པ་ཟིག་གསོ་དགོས་རུང་དེ་གི་ཕོ་ཁ་གི་ནང་གི་ཟ་མ་གི་འཚོ་བཅུད་ཆ་ལུས་པོ་སང་འགྲོ་ཐུབ་ནི་མ་རེད། ལུས་པོ་སང་འགྲོ་མ་ཐུབ་དུས་ནད་དེ་ཡར་གསོ་དགོས་ནས་ནད་པ་མགོ་དེ་ཡར་འཁྱོག་དགོས་ནས་ན་དཀའ་ལས་ཁག་པོ་རེད་འདུག་བ། ཨ་རེད། དེའི་རྒྱུ་རྐྱེན་གི་དེ་གི་ད་ཟ་མ་ཟ་ལུགས་གི་ཐོག་ནས་དེ་ནས་ཁྱེད་ཀྱི་ཅིག་ཆི་ཟེར་དགོས་འགྲོ། ཆི་ནས་གང་ནས་གི་དེ་གི་ཡག་པོ་ཟ་དགོས་ཀྱི་དེ་ཚོ་སྔ་མོ་ད་ཉིན་གུང་ཆ་ཡག་པ་ཟོས་ནས་ན་ཆོག་གི་ཨ་རེད། ཡིན་ནའང་ནུབ་མོ་གི་ཟ་མ་དེ་ཚོ་ཞི་སླ་མོ་དེ་གི་ཁི་ཆི་སྡུག་པོ་འདྲ་ཡིན་ནའང་དེ་གི་ཆོག་ནི་རེད། ཡིན་ནའང་དེ་གི་ཞི་སླ་མོ་ཟ་རྒྱུ་དེ་ཧ་ལས་པ་གལ་ཆེན་པོ་རེད། ལགས་སེ། ལགས་སོ་ལགས་སོ། དེ་ནས་ཁྱེད་རྣམ་པ་དྲི་ཡ་ཡོད་ན་དེ་ནས་འདྲི་ཆོག་གི་རེད། འདྲི་ཡ་མེད་ན་དེ་ངས་ཁོང་ལ་མེད་བ། ཨ་ཡོ། མེད་སོ། ཡ་དེ་ནས་རྒན་ད་ཁོང་རྣམ་པ་ཕལ་ཆེར་ངོ་ཚ་ནང་འདྲ་བྱེད་གི་འདུག་བ། དེ་ནས་མཇུག་མཐར་ད་ག་འདྲ་གསུང་ཡ་ཡོད་ན་ད་ཁྱེད་ལ་ལ་ཡ་རེད། ད་མང་པོ་མང་པོ་བཤད་ཚར་བ། ཐེངས་མ་གཉིས་རེད་ཚར་བ། ལགས་སེ། ད་དེ་གི་ཁ་སང་མཁན་དགེ་བཤད་པ་གི་ཐད་གཏོང་དུ་བརྒྱུད་ནས་ཡང་གྲོགས་པོ་མང་ང་ཟིག་གི་དེ་གི་ང་ངོ་ཤེས་སོང་ཡོད་ནི་རེད། ཨེ་རེད། ཡིན་ནའང་དེ་གི་ད་འདིའི་གོ་རིམ་གི་ཁྲོད་ནས་ཅིག་ང་ཡང་དེ་གི་མི་སྣ་འཇོན་པོ་ནུས་པ་ཡོད་ས་ཧ་ལས་པ་ཚོ་ཅང་མ་རེད་ད། ཨེ་རེད། ད་སྨན་པ་ཟིག་འདུག་གི་མྱིང་དེ་ཡོད་ཚར་ནས་ན། སྐད་འཕྲིན་ནང་ན་ཡོད་མི་ཚང་མ་དེ་གི་ངའི་གྲོགས་པོ་ཆགས་ཚར་རེད་བ། ཨེ་རེད། ད་དྲི་བ་འདྲི་རྒྱུ་ཟེར་གྱི་མེད་གི། དེ་གི་ཚང་མ་གི་ནམ་རྒྱུན་དེ་འདྲ་བཟོ་གི་འདུག་བ། དེ་ཆི་རེད་ཟེར་ནས་ན་འདི། ངས་འགྲོ་སོང་ཕུད་མི་དགོས་ནི། ཁ་ཚོན་འགྲོ་སོང་ཕུད་མི་དགོས་ནི་ཞོར་གི་ལས་ཀ་ཟིག་རེད་འདུག་བ། དེ་ནས་ཁ་སང་ཁེ་ངས་བཤད་ཡོད་ནི་བོད་པ་མང་བ་གི་བརྟག་དཔྱད་དེ་ཡིན་ད། ད་ཧ་མ་གོ་གི་རྒྱ་ཡིག་གི་ལབ་ལབ་མང་པོ་ཟིག་བྲིས་ཡོད་གི་ཟེར་བརྟག་དཔྱད་གི་ཡིག་ལབ་ལབ་མ་ཁ་རེ་ཕ་ཡེ་བུན་འགྱོ་ནི་རེད། ན་ཆི་ཟིག་ཡོད་ནི་ཟེར་སྤྲད་ཆི་ཟིག་འཛེམ་དགོས་ལ་ཧ་གོ་གོ་ནི་མ་རེད་ན། ད་དེ་གི་ཅིག་ད་རུང་ཡིན་ནའང་ཅིག་ཆི་ཟེར་དགོས་ནི་ཁ་སང་ཁེ་དགེ་བཤད་པ་དང་འབྲེལ་སོང་ནས་གྲོགས་པོ་ཧ་ལས་པ་དེ་གི་མང་བོ་ཟིག་དྲི་བ་དྲིས་འདུག་ཚང་མ་ལ་ད་རུང་ལན་འཕྲོད་མེད། ཁ་པར་ནང་དམར་ཙི་ཙི་བཟོ་འདུག་རིམ་བཞིན་དུ་ད་གཅིག་རེ་གཅིག་རེ་ལན་རྒྱབ་ཁོམ་དེ་ཁོམ་དེ་ལན་རྒྱབ་ན་ཨ་རེད། ཁོ་ཚོ་ནི་ཧ་མི་གོ་ནི་རེད་ཁག་མེད་ནི་རེད་ད། ཅིག་ཡི་གེ་ཤེས་མཁན་ཚོ་ཡིན་སོང་ན་ཁར་ཆ་གི་གཞན་ན་དྲི་དགོས་ནི་ན་དྲ་ཐོག་གི་བཙལ་དགོས་ནི་ཧ་གོ་གི་འདུག་བ། ཡང་ཨ་ཆོ་ཕ་ཡུལ་གི་སྤུན་ཟླ་ཅིག་སློབ་གྲྭ་འགྱོ་རྒྱུ་གོ་སྐབས་མེད་ནི་ཚོ་ཆ་མཚོན་ནས་བཤད་སོང་ནི་ན་ད་ང་འདི་ན་འདྲི་ས་ཟིག་ཡོད་ད་བསམ་རྒྱུ་སེམས་ཤུགས་དེ་ཡོད་ཚར་ནི་རེད་ན། ངས་ཡང་དེ་གི་ཁོམ་དེ་ལན་འདེབས་རྒྱབ་ནས་ཡང་ཁོ་ཚོ་ཅིག་ཆི་ཟེར་དགོས་འགྲོ་ཕན་ཐོགས་དེ་ཙེ་རེ་ཡོད་སོང་ནི་ན་ཡང་དེ་གི་འགྲོ་ཞོར་འདུག་ཞོར་གི་དགེ་བ་ཟིག་རེད་འདུག་བ་ཨ་རེད། ཡང་དེ་གི་མང་བ་ཟིག་གི་དེ་གི་ད་དེ་རིང་ཁར་སང་ཅིག་བདེ་ཐང་གི་ཐོག་ཁག་ཡར་གཞན་ཕན་གི་ཐོག་ཁག་ཡར་རེད་འདྲ་མི་འདྲ་ལས་མཁན་མང་པོ་ཡོད་ཀྱི་རེད། ཡིན་ནའང་དེ་གི་ད་རང་རང་སོ་སོ་ལྟ་ཤེས་བཟོ་དགོས་གི་ན། འདི་ནས་ཨོ་གཅིག་ཟིག་ཡོད་ཁོ་ཁྱེད་ཅག་མ་ཡིབ་ཟེར་བཞག་ནི་ཟིག་གང་ཆ་སག་གཅིག་གི་ཁོག་ནི་མ་རེད། འཇིག་རྟེན་ཁྲ་ཁྲ་རེད་བ་ཨ་ན། ཡིན་ནའང་དེ་གི་ན་ད་སྟོན་དགོས་ནི་ན་ཆོག་གི་ཚོང་ལས་ཡིན་ན་ཆོག་གི་ཚང་མས་ཅིག་རང་གི་ཐོག་གི་ཆེ་ནི་གང་ནས་གི་འབད་འབུངས་འགྲོ་ཤེས་དེ་རང་གི་བརྟག་ཞིབ་དེ་ཡེ་རེད། རང་གི་བསམ་བློ་གཏོང་རང་གི་ཞིབ་འཇུག་གི་དེའི་ཐོག་ནས་དེ་གི་སྣ་ཁ་གཅིག་ཏུ་དེ་ཡིན། གཉིས་ད་དེ་གི་ད་ཨ་ཆ་དེ་གི་སློབ་ཆེན་སློབ་མ་དེ་ཚོ་ཡིན་སོང་ནས་ན་ཁྱིམ་གི་དེ་གི་ཕ་མ་ཚོས་ཅིག་སློབ་གསོ་དེ་གལ་ཆེན་པོ་རེད་འདུག་འདི་ཟེར་དགོས་པའི་རྒྱུ་མཚན་དེ་དེ་རིང་ཐད་གཏོང་ནང་ན་དེ་གི་ད་ཅིག་སློབ་མ་ཡིན་ན་ཆོག་གི་ཕ་མ་ཡིན་ན་ཆོག་གི་མང་བོ་ཟིག་གི་བལྟས་ཡོད་ཀྱི་རེད་ན། དེ་བལྟས་ཡོད་སོང་ནས་ད་ཆི་ཟིག་རེད་ཟེར་སོང་ནས་ན་ང་རང་གི་དངོས་སུ་དེ་གི་བརྒྱུད་མྱོང་ནི་གི་སྐད་ཆ་དེ་ཆ་ག་བཤད་བཞག་ནས་ཡིན། ཕོག་ཐུག་བོ་སོང་ས་ཡོད་སོང་ནས་ན་དངོས་གནས་དྲང་ནས་སེམས་གཏིང་ནས་དགོངས་དག་ཞུ་རེད། རྒྱུ་མཚན་ཆི་ག་རེད་ཟེར་སོང་ནས་ན་ད་སློབ་གྲྭ་ཆེན་པོ་ཡག་ག་རེད་ཡ་དེ་གི་མ་ཕྱིན་སོང་ནས་ན། སྒེར་གྱི་སློབ་གྲྭ་ཅིག་འགྲོ་སོང་མང་པོ་གཏོང་དགོས་ས་རྒྱ་ནག་ལ་མང་པོ་ཐོན་གི་འདུག་ཡིན་ནའང་དེ་གི་ད་སློབ་གྲྭ་བ་ཟིག་ཡིན་སོང་ཚིག་གི་དེ་གི་ད་གྲོགས་པོ་བཟང་བོ་ཟིག་ཡོད་ཀྱི་ད་གལ་ཆེན་པོ་རེད། དེ་གི་གྲོགས་པོ་བཟང་བོ་ཟིག་མེད་སོང་ནས་ན་ད་གྲོགས་པོ་གི་བསྒྱུར་འགྲོ་གི་འདུག་བ། ཨ་ཆ་དེ་གི་བོད་གི་བུད་མེད་ཟིག་ཡིན་སོང་ནས་བོད་གི་བུད་མེད་ཆ་གི་ད་ཡིན་ནི་མ་རེད་ཆང་འཐུང་ནི་མ་རེད་ཟེར་ནི་རེད། ཡིན་ནའང་དེ་གི་ད་འདི་དེ་གི་ཅིག་གནས་གཞན་པ་དང་ཁོར་ཡུག་གཞན་པ་སོང་ཚར་དུ་བསྒྱུར་ཚར་དུས་དུ་བ་ནི་འཐེན་གི་འདུག་འབུ་ནི་ཟ་གི་འདུག་ཆང་ནི་འཐུང་གི་འདུག་ཨ་རེད། བོད་གི་བུད་མེད་ཟིག་གི་ཁྱད་ཆོས་མེད་ནི་རེད་ཚར་ཟིག་བ། ད་ཁྱད་ཆོས་ཚོ་མེད་ན་དྲག་གི་ད་ཡིན་ནའང་དེ་གི་རང་གི་ཕ་ཡུལ་གི་ཕ་མ་ཚོ་འདང་རྒྱག་དགོས་གི་ན། ཡང་མང་ང་ཟིག་གི་དེ་གི་ད་ངའི་ཞི་ལི་དེ་རྒྱ་ནག་ན་སློབ་གྲྭ་ན་ཡོད། ངའི་ཞི་མོ་དེ་རྒྱ་ནག་ན་སློབ་གྲྭ་ན་ཡོད་ཟེར་སྐྱིད་པོ་འདུག་འདུག་བ་ཨ་རེད། ཡིན་ནའང་དེ་གི་ད་སློབ་གྲྭ་ནང་གི་དེ་གི་སྦྲག་དགོས་ཟེར་གི་དེ་རིང་གཅིག་ཟིག་སྤྲད་དགོས་ནི་ཉིན་ཡང་གཅིག་ཟིག་སྤྲད་དགོས་ཟེར། ད་ངོ་མ་སློབ་གྲྭ་ལ་སྤྲད་དགོས་ནི་ན་ཁྱོད་དེ་གི་ཞ་ཞི་ལ་ཧ་ར་དེ་གི་འགྲོ་སོང་གཏོང་དགོས་ནི་མ་འོངས་པ་ཡང་དེ་གི་ཁྱེད་ཚོ་གྲུབ་འབྲས་གཡུར་དུ་ཟ་བ་ཟིག་བླངས་སར་ཐོན་འོང་རྒྱུ་བསམ་རྒྱུ་དེ་གི་ཕ་མ་ཚོ་དེ་སེམས་ཤུགས་དེ་ཡོད་ནི་རེད་ད། ད་ཆང་འཐུང་ས་སོང་དེ་གི་དུ་བ་འཐེན་ས་སོང་ཨ་རེད། དེ་གི་དེ་ཆི་ཟིག་གོ་པར་རྒྱག་ཟེར་བ། དེ་འདྲ་རྒྱབ་དེ་རིགས་ནས་དེ་གི་འདྲ་མི་འདྲ་དེ་གི་སྣ་ཚོགས་ཡོད་གི་འདུག་གོ་ཨ་རེད། དེ་ཐོག་ནས་དེ་གི་ད་ནམ་རྒྱུན་ཕ་མ་ཚོ་དེ་གི་ངས་གཙོ་བོ་ཞིབ་བསམ་རྒྱུ་ཆིངས་ཟེར་སོང་ནས་ན་གཟའ་མཇུག་ཁ་ཁ་པར་རྒྱག་འོང་དུས། ཨོ་ཁྱོད་ཨེ་ལྟོགས་གི། ཁྱོད་ཉིན་གུང་གི་ཟ་མ་ཨེ་ཟོས། ཁྱོད་ཕྱི་དྲོ་ཨེ་ཟོས་དེ་ཟེར་གྱི་རྩ་བ་ཉིད་ནས་མ་རེད། ད་རེས་གཟའ་འཁོར་ར་ཁྱོད་ཆི་ཟིག་ཤེས་ད། དེ་ཁྱོད་ཆི་ཟིག་ལས་ཡ། ཁྱོད་གྲོགས་པོ་ཆི་འདྲ་འདྲ་ཡོད། གྲོགས་པོ་ཚོ་ཆི་ཟིག་ལས་ཡ་གི་རྒྱུས་ལོན་བྱེད་དགོས་གི་འདུག་གོ་ཨ་རེད། མ་གཏོགས་དེ་རིང་ཁ་སང་དུས་ཚོད་ཡག་ནི་རེད། དེ་གི་སློབ་གྲྭ་ནང་སོང་བས་ད་ཅིག་གནའ་དང་འདྲ་འདྲ་གི་ཅིག་ལྟོགས་སྐོམ་གི་ན་སྡུག་བསྔལ་དུ་མྱང་གི་མ་རེད། ངོ་མ་ཕ་མ་ཚོ་སྒོར་མོ་ནི་སྤྲད་གི་འདུག་གོ་ཨ་རེད། ཡིན་ནའང་དེ་གི་ཕ་མ་ཚོ་ནི་མི་རིགས་ཀྱི་རྒྱ་ནག་ཟིག་ན་ཡོད་ནི་རེད་ན། དེ་གྲོགས་པོ་ངན་པ་གི་དེ་གི་བསྒྱུར་ཚར་དེ་རྗེས་མ་རིག་གནས་རིག་གནས་མེད་འགྲོ་སོང་འགྲོ་སོང་དང་ཨ་རེད། ཉག་ཤིང་ཉག་ཤིང་གྱི་རེ་ཡར་ཐོན་ཚར་དེ་དཀའ་ལས་ཁག་པོ་འདུག་གོ། དེ་ར་ག་ད་ཕ་ཡུལ་ན་ཡོད་ནི་འབྲོག་པ་རྣམ་དག་ཟོག་རྫི་དེ་ཚོ་ཧ་ལས་པ་རྣམ་དག་ཡོད་རེད། ཆི་ཟིག་ཟེར་ནས་ན་ཡིད་ཆེས་ནས་ཕ་མ་གི་ཁ་ཉན་ནས་དྲིན་ལན་འཇལ་ནི་རེད་ན་ཧ་ལས་པ་ཡག་པོ་ཡོད་གི། དེའི་རྒྱུ་རྐྱེན་གི་ད་ཅིག་ཆི་ཟེར་དགོས་འགྲོ་ང་རང་གི་དེ་གི་ལྟ་ས་རིག་ས་ན་དེ་གི་སློབ་མ་ཁ་ཤས་རེ་ཡོད་དེ་ཆ་གི་ཉམས་མྱོང་གི་ཐོག་ནས་རྣམ་པ་ཚང་མ་ལ་དེ་གི་ཞུས་བཞག་པ་ཡིན། དེ་ནས་དེ་གི་ཐུགས་ཁམས་དང་མ་མཐུན་ན་སེམས་གཏིང་ནས་དེ་གི་དགོངས་དག་ཞུ་གི་ཡོད་ད། ཡིན་ནའང་དེ་གི་གཙོ་བོ་དེ་ད་འདིའི་དེ་གི་ཅིག་རྒྱུས་ལོན་འདྲ་བྱས་ད་ཅིག་སློབ་གྲྭ་ཟིག་ཡིན་སོང་ནས་ན་ད་ག་ཞིག་ཟིག་ན་ཡོད་ནི་རེད་གོ་ནི་མ་རེད་ཟེར་གྱི་འདྲ་འདུག་ཨ་རེད། ཡིན་ནའང་དེ་གི་དང་པོ་སློབ་གྲྭ་འགྱོ་དུས་ཆི་མོ་ཟིག་ཡིན། དེ་ནས་ཆི་ཟིག་བཞེངས་གི་ཡོད། དེ་ཆེད་ལས་ཆི་ཟིག་རེད། ཚང་མ་ཕ་མ་ཚོས་དེ་གི་རྒྱུས་ལོན་ཡག་པོ་བྱེད་དགོས་གི་འདུག་སྤྱིར་བཏང་གི་རིག་གནས་གི་ད་ཅན་གི་སྡེ་ཁག་གི་ཞ་ཞི་ཟིག་ཡིན་སོང་ནས་ད་ཁོ་ཚོ་ཧ་གོ་གི་འདུག་ད་ཁྱོད་དེ་གི་ལ་ལུང་ན་ཡོད་ནས་ཕ་མ་ཚོས་དེ་འགྲོ་སོང་དེ་ཚོ་ན་ཆི་མོ་དཀའ་མོ་ཡེད་དགོས་གི་ན། ས་རྐོ་རྡོ་སློག་ཡེད་དེ་གི་སེམས་སྐོར་ནག་སེམས་རྩ་ཁྲག་ཟེར་ད་དཀའ་ལས་མང་པོ་བརྒྱབ་པས་ད་འགྲོ་སོང་དེ་ཙི་ཟིག་ཡོད་ནོ། ཞ་ཞི་འགྲོ་སོང་དང་ཞ་ཞི་སློབ་གྲྭ་ནང་སོང་ཚར་དེ་སྐྱིད་པོ་ཡེད་ད་ཅིག་གོ་ཟེ་ཚོ་ཡག་པ་གོན་དེ་རིགས་ན་ཚོ་འདྲ་གི་ཡ། ཡང་ཅིག་ཚད་ཆུང་ཆུང་ཟིག་རེད་ན། ཡིན་ནའང་དེ་གི་ད་གང་གང་སོགས་ཆ་ག་དུ་སློབ་ཐ་ན་དེ་གི་སྐད་ཡིག་གི་དེ་འདྲ་ཚོ་སློབ་པའི་ཐོན་འོང་རྒྱུ་རེད་ན། དེ་ཐོག་ནས་དངོས་གནས་དྲང་གནས་གི་དེ་གི་ད་མི་གཤིས་འགྱུར་འགྲོ་སོང་དང་ད་འདི་ཆ་ག་ཕངས་སེམས་ཆེན་པོ་འདྲ་རེད་འདུག་བ། དེ་ནས་འདི་ཐོག་ནས་ཅིག་གཤིས་གི་དེ་གི་ད་སློབ་གསོ་གཏོང་དགོས་ནས་ན། རྒྱུས་ལོན་ཡག་པོ་བྱེད་ཀྱི། སློབ་གྲྭ་ཆི་འདྲ་འདྲ་ཟིག་རེད། ཆེད་ལས་ཆི་འདྲ་འདྲ་ཟིག་བཞེངས་དགོས་གི། གྲོགས་པོ་ཆི་འདྲ་འདྲ་ཟིག་ཡོད་གི་རེད། གཟའ་མཇུག་ག་ཆི་ཟིག་གི་ལས་ཀ་ལས་ཟིག་དེ་ཆ་དེ་ཚོ་རྒྱུས་ལོན་ཡག་པོ་བྱེད་དགོས་མ་འདུག་མང་ཟིག་གི་ཨོ་ཁྱོད་ཟ་མ་ཨེ་རག་ག་ཁྱོད་འཁྱག་གི་འདུག་ལྟོགས་གི་འདུག་དེ་འདྲ་འདྲི་གི་འདུག་བ། དེ་ཚོ་ཅིག་སྤྱིར་བཏང་གི་ད་དྲིས་ན་ཡག་པོ་རེད། ད་དེ་རིང་ཁ་སང་གི་དུས་ཚོད་ཡག་ནི་རེད། དེ་ཐོག་ནས་དཀའ་ལས་མང་པོ་འཕྲད་ཀྱི་མ་རེད། དེ་ཐོག་ནས་ད་སློབ་ཆེན་སློབ་མ་གི་དེ་གི་སློབ་གསོ་གྲོགས་པོ་བཟང་གྲོགས་པོ་སློབ་གསོ་ཟེར་གྱི་ཡོད་གི་ན། དེ་ཆ་གི་ཐོག་ན་ཅིག་གཤིས་གི་རྒྱུས་ལོན་ཡག་པོ་འདྲ་བྱས་ནས་ན། མ་འོངས་པ་དེ་གི་ཨ་ཆོས་དེ་གི་བོད་གི་སྤུན་ཟླ་བོད་གི་གྲོགས་པོ་ཆ་སིལ་བུ་ཡོང་ནས་ན་གོ་ཆོད་ནི་ནུས་པ་ཡག་པོ་ཡོད་ས་ཏག་ཏག་ན་ཨ་ཆ་ཡང་དགའ་དགོས་གི་ན། དེ་འདྲ་འདྲ་ཟིག་རེད་འདུག་བ། ལགས་སེ། ལགས་སོ་ལགས་སོ། ཡ་གི་ལགས། དངོས་གནས་ཡག་པོ་གསུངས་མཛད་སོང་། ཁོང་ལ་གསུང་ཡག་ཡོད་ཀྱི་འཇོན་ད། དེ་ཟེར་ཁོང་མིན་པ་རེད། མ་རེད། ཁོ་རང་བདུན་པ་རེད། རང་བདུན་པ་རེད། དེ་ཁྱེད་དྲིས་ན་ངོ་མས་རང་གི་པར་བཞིན་བསམ་རྒྱུ་སྐད་ཆ་ཆགས་ཟིག་གོ་གི། རྒྱུ་མཚན་གཅིག་དེ་ཆི་ག་རེད་ཟེར་ན། ད་ཁ་སང་དེ་རིང་མང་པོ་ཟིག་གི་ནང་བའི་ཐད་གཏོང་རྒྱུ་བ་གི། ཨོ་རེད་རེད། ཡོད་གི། ཡུལ་དེ་ན་དྲ་ལམ་སོ་སོ་ན་རྒྱུ་བ་གི། ད་ཁ་སང་ཁྱོད་རིག་ན་ངོ་མས་ད་འདི་བའི་གྲོང་ཁྱེར་ཞིག་ཡོང་བ་རེད། དྲི་བ་དེ་ལྷག་པར་སྨན་པ་ཆ་འདུག་འབྲེལ་བ་ཡི་དྲི་བ་ཅན་མི་མང་པོ་ད་ཕན་ཐོགས་གི། རྒྱུ་མཚན་ཆི་ག་ཟེར་ན་ཁོ་རེ་ན་ངའི་ནུ་མོ་རེད་རེད། 2017་གི་ལོ་ནི་རང་བདུན་པ་ན་ཞིག་དེ་ཡན་ཆོད་ཀར་སྨན་པ་ལས་སྐབས་འདྲེ་མི་མང་པོ་ཟ་ད་ཅིག་དྲ་ཐོག་གི་ཐད་གཏོང་ན་ཚོགས་པ་ཡིན་ན་ཆོག་གི། དེ་གི་དེ་ཅིག་སྤྱིར་བཏང་ན་ཆོག་མང་པོ་བཤད་ཡོང་འདྲེ། ད་མི་མང་པོ་ཟིག་གོ་གི་མེད་གི་ཡ། ང་ཚོ་བསམ་ན་མི་མང་པོ་ཟིག་ཅིག་ཕན་ཐོགས་གོ་རྒྱུ་རེད་ར་བསམ་སེམས་མ་བསམ་འདྲ། རང་གི་གཤིས་ཀ་ནི་ང་མཚོན་ན་རང་བདུན་པ་ཆུང་ཟིག་ཡིན། རྒྱུ་མཚན་མགོ་མགོ་ང་རང་བདུན་ན་བཞུགས་རྐྱེན་འདི་ཅིག་ང་རིག་གནས་ཅན་ཆེ་བོ་མ་རེད། ད་ནི་གོང་དུ་དགེ་རྒན་རྣམ་པས་བཤད་ནང་ལྟར་བུད་མེད་མང་པོ་ཟིག་གི་གཙང་སྦྲ་མི་ཤེས། ང་ཚོ་འབྲོག་ཁུལ་གི་ལྷག་ད་རེད། གཙང་སྦྲ་འདི་ཤེས་མི་ཤེས་ཅི་ག་མི་ཤེས་མང་པོ་ཐུག་མྱོང་ང་། དེ་རྐྱེན་གྱིས་རང་གི་ན་བུད་མེད་བདག་རེ་ཡིན་ན་ང་དང་ང་ལྟ་བུ་འདྲ་མང་པོ་རེ་ཡོད་ན་རྡོག་གཅིག་ན་ཕན་ཐོགས་བསམ་ཀྱང་མི་སྒེར་དེ་ང་རང་བདུན་པ་ན་བཞུགས་ནས་ད་ལོ་ངོ་དྲུག་བདུན་ཙམ་རེད་སོང་། རང་གི་ཡིན་ན་ཅིག་རང་གི་ག་ལ་གང་ཚུགས་ཀྱི་ཅིག་བ་ཚུགས་ཀྱི་འཚོ་བ་ཆ་ར་སྐད་བཤད་ཀ་ཡིན། ད་རང་གི་ཅིག་ཤེས་ཚུགས་ཀྱི་བ་ཚུགས་ཀྱི་སྐད་བཤད་ཀ་ཡིན། ད་ནི་ད་ཁ་རྩང་ཁ་ཉིན་ཁྱོད་འདི་ཐད་གཏོང་ར་ངའི་ནུ་མོ་ཡོང་ང་སྐད་ཆ་མང་པོ་ལབ་དྲ་ལབ་སོང་དུས། ས་ཆ་གཞན་པ་མ་ཟད་ད་ནི་དེ་གི་མི་མང་པོ་ཟིག་གི་རང་གི་སྡེ་བ་ཡིན་ན་ངོ་ཤེས་གི་མེད་གི། འདི་གང་ཟིག་གི་འགྲོ་འདི་སྐད་ཆ་ཡག་བཤད་དང་ངོ་མས་ཉན་བསམ་གྱི་འདྲ་ང་པ། འདི་གང་ཟིག་གི་འདྲ་ཟིག་ང་ཚོ་ཁོང་ཉ་ཁི་ཅིག་ཙིག་འདྲ་འགྲོ་མང་པོ་མི་ང་རེད་བསམ་གོ་གི། ངའི་སྐད་འཕྲིན་ཐོག་ས་མང་པོ་ང་ཚོ་རང་བདུན་པ་ན་བཞུགས་དུས་མང་པོ་ཟིག་གི་གྲབས་འདྲི་རུ་འདྲ། འདྲི་ཡོང་གི། ཁྱོད་ཡིན་ར་ཁྱོད་སྐད་ཆ་ཡག་པོ་བཤད་གོ་གི་ཅིག་ཅིག་རེད། ང་དྲན་དྲན་མང་ཡོད་གི། དེའི་རྐྱེན་གྱིས་ཁྱོད་འདྲི་ན་ངས་བཀའ་དྲིན་ཞུ་རྒྱུ་གི་ཆེད་དུ་སྐད་ཆ་ཆ་བཤད་ནི་ད་འདུག་བས་མི་མང་པོ་ད་ཕན་ཐོགས་ཡོད་ཟེར། ངོ་མས་འདུག་བས་ན་ཧ་ལས་པ། ད་ང་ཚོ་ཕན་ཚུན་རོ། ཨ་རེད། ང་གི་ཡང་ཁྱེད་རྣམ་པ་ཚོ་ལ་བཀའ་དྲིན་ཞུ། ངོ་མས་མི་མང་པོ་ད་ཕན་ཐོགས་སོང་ནི་ན་ང་ཚོ་ངོ་མས་དམིགས་ཡུལ་གཅིག་པ་རེད་རེད། ད་ཁོ་ཡིན་ན་སྨན་པ་རེད། སྨན་པ་ཡིན་དུས་ཆེད་ལས་འདུག་བས་ད་སྔ་ལོ་དུ་མང་ཟིག་གི་ནང་གཅིག་ཡོང་ཙམ་ཕ་ཡུལ་གཞན་པ་མ་བཤད་དྲ་ང་ཚོ། རང་གི་སྡེ་བ་རང་གི་ད་རང་གི་སྡེ་བ་ནང་ཆ་དཀར་མཛེས་རེད་རེད། དཀར་མཛེས་དཀར་མཛེས་ཁུལ་ཆུང་མ། རང་གི་སྡེ་བ་ནང་དཀར་མཛེས་ཁ་ཤས་དེ་ཨམ་སྐད་ཤུགས་ཆེ་གི་རོ། རེད། ངོ་མི་ཤེས་ཡོད། ཁ་རྩང་ང་ཚོ་ཡིན་ན་ཁ་རྩང་ང་ཡི་ཁྲིན་ཏུའུ་ན་མ་རང་དེ་དགའ་དྲི་ཟིག་གི་ནང་ང་ཆ་ཕ་ཡ་ཞིག་ག་ཡོད་ཁོག་ཚ་གི་རེད་རོ། དུ་ཡག་བཤད་ད་ཟིག་འགའ་རེ་ཉན་ནས་འཇོག་གི་ཡག་བཤད་གི་ཟིག་ཁྱོད་ནང་མི་ད་བཀའ་དྲིན་ཆེ། ཕན་མང་བོ་ཐོགས་གི། བཀའ་དྲིན་ཆེ། མཇུག་མཐར་ཅི་ག་ངན་མེད། ལགས་སོ་ལགས་སོ། ཁྱེད་ཡང་བཀའ་དྲིན་ཆེ་ཨ་ལ། ཁོང་ལ་དྲི་བ་དྲི་ཡ་ཡོད། ཕ་ཡུལ་གཅིག་པ་རེད་ད། ཁོང་ཡང་དཀར་མཛེས་ནས་རེད། ཨོ་ཡ་ཡ། རེད་རེད་རེད། ལགས་སོ་ལགས་སོ། ཨོ་ཡ་དེ་ནི། རེད། དངོས་གནས། རེད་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 རེད། ཡ་རྒན་ལགས་རེད། སྐྱོར་དགོས། ལ་ཡ་ཁུ་ལེན་འདི་རེད། ཚང་མ་ངས་ད་ཐད་གཏོང་རང་སེ་འོ་རེད། མང་པོ་སྐད་ཡོད་ས་རེད། ཁོང་ལ་སྐད་སྙན་པོ་འདུག་བ། རེད་རེད་རེད། ཨོ་ཡ། ཐུགས་རྗེ་ཆེ། ད་གླུ་བ་གཞན་པ་ཅིག་གི་རིག་སོང་དེ་འདི་ཆི་ཟིག་ཡོད་གོ་བསམ་རྒྱུ་ཟིག་རེད་འགྱོ་རྒྱུ་རེད། ལགས་སེ། ད་རྒན་གཞས་པ་གི་ཐད་གཏོང་ན་དེ་གི་ཐེངས་གཉིས་པ་ཡོང་ནི་རེད་ན། ད་རེས་ཞིག་གི་བཀའ་དྲིན་ཆེ། ད་དེ་གི་ད་རྣམ་པ་ཚང་མ་ལ་གླུ་ཚོ་ཅིག་ཧ་ལས་པ་ཡག་པོ་ཚོ་ལས་མི་ཞིག་ད་ཡང་ད་ལེགས་སྐྱེས་ཞིག་གི་ཚུལ་དུ་ཐུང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 ་ཟིག་བསྐྱུར་འཇོག་ཁ་ཡེ་རེད། ལགས་སོ་ལགས་སོ། རེད་རེད། ལགས་སེ། ཨོ་ཡ། ད་ཆི་ཟིག་ལེན་དགོས་ཟིག་རེད། ཡེ་ཡེ་ང་ཁ་བ་དཀར་རེ་བུ་མོ། གངས་དཀར་རོ་འདབ་ཀྱི་ལ་མེ་ཏོག་ཡིན། གཟུགས་ལ་ཚ་མེ་ཏོག་འདབ་མ། གངས་ཁ་བ་བཞིན་དུ་ལམ་ལམ། མེ་ཏོག་ལ་བཞད་སོང་། བརྩེ་འཛུམ་ལ་གྲོལ་སོང་། སྙན་མོ་ངག་གི་དབྱངས་རྟ་ལ་འདུད་ཡ། ཁ་བ་བུ་མོ་གླུ་སྐད་ཡིན། ཁ་བ་བུ་མོ་གླུ་སྐད་ཡིན། སྐད་གྲགས་རེད། སྐད་གྲགས། རྒན་ཁོང་ལན་ཅིག་རྒྱག་རེད་ཀྱེ། གླུ་ལན་རྒྱག་གི་རེད། ཁོང་གླུ་རེད་མྱོང་གི། ཁོང་ཕལ་ཆེར་ཐུག་མྱོང་ཡོད་རེད། ཁོང་གླུ་རྐྱང་རྐྱང་ལེན་གི་རེད། ད་དེ་རིང་ཕལ་ཆེར་ལེན་ཕོད་མ་ད་ལ། དེ་མ་གཏོགས་གཞན་ནམ་རྒྱུན་ལ་ཐད་ཀར་ལེན་གི་རེད། ཨོ་ཡ། ད་དངོས་གནས་ཡག་པོ་རེད་སོང་དེ་རིང་། དེ་ག་རེ་ཟེར། ཨོ། ཡང་བསྐྱར་ཟེར་དེ་འདུག་དངོས་གནས་ཟེར། ཡང་བསྐྱར་ཟེར་འདི་ན་ཡི་གེ་མང་པོ་བརྒྱབ་འདུག་ཡང་བསྐྱར་ཟེར། ཁོང་རྣམ་པ་ཚོ་གང་ལྟར་ཉན་འདུག་ལགས་ད། རེད། ད་ཆུ་ལེན་གི་རོགས་ད། ཐུང་ཐུང་འདྲ་བླངས་ན་འགྲིག་ར། ཡང་ཆེན་པོ་རིང་པོ་ལེན་དགོས་ན། ཅག་ཅིག་ཅག་ཅིག་རེད། ད་ཆི་རེད། ད་གླུ་ཚོ་ཡི་ཧ་ལེན་མི་ཅིག་ད། ད་གླུ་པ་ཅིག་ཡང་བསྐྱར་ཟེར་དུས་གླུ་ད་ལོང་ཟེར་དུས་ལེན་རྒྱུ་མེད་ཟེར་རེད་བ། གནས་ཆེན་རོར་ཟེར་ང་ཚོ་འདོན་ནི་རེད། རེད་རེད། ཡ་ལགས་སེ། ཨོ་ཡ། གནས་ཆེན་རི་བོ་རྩེ་ལྔའི་ཞིང་ཁམས་སུ། ཡེ་འཇམ་དཔལ་ཐུགས་ཀྱི་བྱིན་རླབས་ཡིད་ལ་སྨོན། འཇིགས་མེད་ཕུན་ཚོགས་ཞབས་ལ་གསོལ་བ་འདེབས། ཡེ་དགོངས་བརྒྱུད་རྟོགས་པ་འཕོ་བར་བྱིན་གྱིས་རློབས། ཡ། དངོས་གནས་དྲང་གནས་སྐད་གྲགས་རེད་ཡ། རྒན་ལན་ཅིག་རྒྱབ་ད་གླུ། ཁྱེད་རྒྱབ་གླུ་དགོངས་ད་དེ་རེད། ལགས་སོ་ལགས།